ད་དེ་ལ་ཡང་ཐོག་མར་ང་ཚོས་ཕ་མ་དེ་རྗེས་མའི་ཀུན་སྤྱོད། ད་ཀུན་སྤྱོད་འགྱུར་བ་ཕྱིན་བྱས་སྤྱི་སྤྱོད་ཆགས་པ་རེད་པ། བྱས་ཙང་ད་ཕ་མ་དེ་རྗེས་མའི་སྤྱི་སྤྱོད་ཟེར་ལབ་དགོས་ཡོད་རེད། ཕ་མ་དེ་རྗེས་མའི་སྤྱི་སྤྱོད་ལ་ཡར་ཕེབས་པའི་གི་ང་ཚོ་གཙོ་ཆེ་ཤོས་ནི་སྐྱབས་རྗེ་སྒྲུབ་དཔོན་རིན་པོ་ཆེ་དབུས་པའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་བཙུན་མ་རྣམ་པ་དང་། ད་ག་ནང་བཞིན་གྱི་ད་དྲ་ཐོག་བརྒྱུད་ནས་ཅིག་གསན་གཟིགས་གནང་མཁན་གྱི་ང་ཚོའི་དགེ་འདུན་པ་རྣམ་པ་ཚོ་རེད། ད་ག་ནང་བཞིན་ཆོས་གྲོགས་ཕོ་མོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་པའི་གི་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་དེ་ཡང་ཕ་མ་དེ་རྗེས་མའི་གི་སྤྱི་ཆོས་ཐེངས་བདུན་པའི་གི་གསུང་ཆོས་ཉིན་དང་པོ་ཆགས་བསྡད་ཡོད་རེད། ཐོག་མའི་འཆར་གཞི་བྱས་པ་ཡིན་ན་གསུང་ཆོས་འདི་ཚེས་པ་14་ནས་འགོ་བཙུགས་དགོས་ཡ་རུ་ཆགས་བསྡད་ཡོད་རེད། ད་དེ་ཐོག་མའི་འཆར་གཞི་བྱས་པ་ཡིན་ན། ད་ཡིན་ནའི་ཅིག་གཡོལ་ཐབས་མེད་པའི་གི་ལས་དོན་དང་ཚོགས་འདུ་དེ་འདྲའི་མང་པོ་བྱུང་བྱས་ནས་ད་ལྟ་བར་དུ་ནར་འགྱངས་སུ་གྱུར་པ་དེ་འདྲའི་རིགས་ཅིག་རེད། དེ་འདྲ་ཡིན་དུས་ཙང་ད་ཕལ་ཆེར་མི་ཁ་ཤས་བསམ་བློའི་ནང་ལོགས་ལ་ཡ་ད་རེས་ཀྱི་ད་སྤྱི་ཆོས་གསུང་ཆོས་དེ་ད་རེ་བ་ཞེ་དྲག་ཨ་ཡོད་ན་བསམ་བསམ་རུ་ཅིག་བྱུང་ཡོད་འགྲོ་བསམ་དྲན་གྱི་འདུག་དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་བར་དུ་ཨ་ནི་དུས་ཚོད་ནར་འགྱངས་ཕྱིན་པ་དེ་ལ་ཡ་ཨ་ནི་དགོངས་སེལ་ཞུ་ཡ་དང་། ད་དེ་རིང་ནས་བཟུང་སྟེ་མར་ཅིག་སྤྱི་ཆོས་ད་རེས་ཀྱི་སྤྱི་ཆོས་དེ་ཨ་ནི་ག་རེ་རེད། ད་ཡག་པོ་ཅིག་འགྲོ་ཐུབ་ཡག་གི་རེ་བ་རུ་བྱེད་བསྡད་ཡོད། སྤྱིར་བཏང་ང་རང་གི་ཐོག་མའི་འཆར་གཞི་རུ་བྱས་པ་ཡིན་ན་ད་རེས་སྤྱི་ཆོས་འདིའི་ཐོག་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མ་དང་ཟླ་མེད་མ་གཉིས་ཀ་ལོ་ཚར་ཐུབ་པ་རུ་བྱུང་ན་བསམ། དེ་འདྲ་རུ་ཅིག་རེ་བ་རུ་བརྒྱབ་པ་ཡིན། ད་ཡིན་ནའི་ད་རེ་བ་དོན་ཐོག་ལ་འཁྱོལ་ཐུབ་མིན་ཟེར་ཡ་དེ་ད་ལྟ་བཤད་ཚོད་ཐིག་གི་མི་འདུག་ད་ཡིན་ནའི་ད་དུང་ཡང་ཨ་ནི་ད་རེས་སྤྱི་ཆོས་འདིའི་ཐོག་ལ་ཡ་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་བསྟོད་པ་གཉིས་ཀ་ལོ་ཚར་ཐུབ་ཡག་གི་རེ་བ་རུ་ཞུ་བསྡད་ཡོད། ད་དེ་ནས་ད་ད་རེས་ང་ཚོ་འདི་བདེ་ཆེན་མའི་སྤྱི་ཆོས་ཚུགས་བྱས་ནས་འདིའི་ཐོག་ལ་ཡང་དམིགས་བསལ་གྱི་ཨ་ནི་གསུང་ཆོས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ཐོག་མར་དེ་ལ་ཡང་ང་ཚོས་ད་ཅིག་སྤྱིར་བཏང་ད་བུད་མེད་རེད། ད་ནི་ལྷག་པར་དུ་ང་ཚོ་ནང་པའི་གི་ཆོས་ཉམས་ལེན་བྱེད་མཁན་གྱི་ད་བུད་མེད་ཁྱིམ་པའི་རྟེན་ཅན་ཡིན་ནའང་འདྲ། རབ་ཏུ་བྱུང་བའི་རྟེན་ཅན་ཡིན་ནའང་འདྲ། ལྷག་པར་དུ་བོད་བརྒྱུད་ནང་པ་སངས་རྒྱས་པའི་གི་ང་ཚོའི་ད་རབ་བྱུང་གི་རྟེན་ཅན་གྱི་ད་བུད་མེད་སོགས་མར་བས་ད་དེ་གི་དེ་ལ་ཡ་ཏོག་ཙམ་སེམས་ཤུགས་འཕར་ཡ་ཟེར་ན་འདྲ་འདུག་དེ་དང་འབྲེལ་ཡོད་ཀྱི་ད་སྐད་ཆ་རུ་ཁ་ཤས་ཅིག་བཤད་དགོས་རེད་བསམ་དྲན་འདུག་ད་དེ་ཡང་ཁ་སང་སྔོན་མ་དབྱར་ཆོས་སྐབས་ལ་ཡང་ངས་ཞུས་པ་ཡིན་བསམ་སོང་། ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་འབྱུང་ཁུངས་དེ་རྒྱ་གར་འཕགས་པའི་ཡུལ་ཆགས་བསྡད་ཡོད་རེད། ནང་པའི་གི་ད་ཆོས་ཀྱི་ཕ་ས་ཕ་ཡུལ་འདྲ་པོ་དེ་རྒྱ་གར་ཆགས་བསྡད་ཡོད་རེད། བྱས་ཙང་ད་རྒྱ་གར་ལ་ཡང་ཆ་མཚོན་པ་ཡིན་ན། གནའ་སྔ་མོའི་གི་དུས་ཚོད་ལ་ཡ་ཨ་ནི་རྒྱ་གར་ལ་ཡ་ད་ཁོ་རང་ག་རེ་ཅིག་དུས་རབས་བམ་ད་ལོ་ཚིགས་ཀྱི་བར་དབྱེ་བ་ཕྱེ་ཡོང་དུས་ཙང་ནས་ཁོ་རང་ཅིག་དུས་རབས་མི་འདྲ་མི་འདྲ་མང་པོ་ཅིག་དབྱེ་བ་ཕྱེ་ཡ་ཡོད་རེད་པ། ད་དེའི་ནང་ལོགས་ནས་དཔེར་ན་རིག་བྱེད་ཀྱི་དུས་རབས་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡ་ཕོ་མོ་འདྲ་མཉམ་འདྲ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ངེས་བརྗོད་རིག་བྱེད་དར་བའི་སྐབས་ལ་ཡ། བུད་མེད་ཀྱི་རྩོམ་པ་པོ་ཡིན་ན་ཡང་མང་པོ་ཞེ་དྲག་ཡོད་པ་རེད། ད་ངེས་བརྗོད་རིག་བྱེད་རྩོམ་མཁན་གྱི་ནང་ལོགས་ལ་ཡ། ད་བུད་མེད་ཀྱི་རྟེན་ཅན་གྱི་ད་དེ་འདྲའི་གི་རྩོམ་པ་པོ་དེ་འདྲ་ཡིན་ན་ཡང་མང་པོ་ཅིག་ཡོད་པ་རེད། ད་དེ་འདྲས་གསུང་སྲོལ་འདུག་དེའི་སྐབས་ལ་ཡ་ད་གང་ལྟར་དེའི་སྐབས་སུ་ལབ་དུས་ཙང་ནས་ཕལ་ཆེར་སྤྱི་ལོའི་སྔོན་གྱི་ 1500་ནས་ཨ་ནི་སྤྱི་ལོའི་སྔོན་གྱི་ལོ་བརྒྱ་ཕྲག་དང་པོ་དེའི་གི་བར་དུ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་གཙོ་བོ་ཅིག་ཁྱོ་ག་གཅིག་ལ་ཡང་ཨ་ནི་ཆུང་མ་གཅིག་ཟེར་བ་རེད། སྐྱེ་དམན་གཅིག་རེད་པ། ད་དེ་འདྲས་ཀྱི་ལུགས་སྲོལ་མང་ཡོད་རེད། ད་དེ་ནས་མར་ཕལ་ཆེར་ཨ་ནི་ཆོས་སྦྱིན་རིག་བྱེད་ཀྱི་དུས་རབས་ལ་ཡར་སླེབས་པའི་སྐབས་ལ། ཆོས་སྦྱིན་རིག་བྱེད་ཀྱི་དུས་རབས་ཟེར་ཡ་དེ་ཨ་ནི་ཕལ་ཆེར་སྤྱི་ལོའི་སྔོན་གྱི་ལོ་1000་ནས་ཨ་ནི་ལོ་500་འི་བར་དུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེའི་སྐབས་ལ་ཡང་ཨ་ནི་བུད་མེད་ཀྱི་གནས་བབ་ཟེར་མ་འདྲ་བའི་གནས་སྟངས་རབ་ཏོག་ཙམ་སྡུག་ཏུ་ཕྱིན་པ་རེད། སྡུག་ཏུ་ཕྱིན་བྱས་ནས་ཨ་ནི་བུད་མེད་ཟེར་ཡ་དེ་ཅིག་ནམ་རྒྱུན་ཅིག་ཡིད་ཆེས་བྱ་བའི་ཡུལ་མ་ཡིན་པ་འདྲ་པོ་ཅིག་ད་ང་ཚོ་ཡིད་ཆེས་བློས་འགེལ་བྱེད་སའི་གི་ད་དེ་འདྲས་ཀྱི་གནས་མ་ཡིན་པ་འདྲ་པོ་ཅིག་དང་། ད་ག་ནང་བཞིན་གྱི་བུད་མེད་ཟེར་ཡ་དེ་ཉོན་མོངས་པ་ཅན་གྱི་རང་བཞིན་ཅིག་ཡིན་པ་དེ་འདྲ་ཅིག་གི་ཡང་ངོས་འཛིན་བྱེད་ཡག་གི་ལུགས་སྲོལ་དེ་བྱུང་ཡིན་པ་རེད། ཡིན་ན་ཡང་སྐབས་དེ་དུས་ཙ་ནས་ད་དུང་ཡིན་ན་ཡང་ཨ་ནི་བུད་མེད་དེ་ཚོ་རང་གི་ཁྱོ་ག་དང་མཉམ་དུ་མཆོད་སྦྱིན་བྱས་ཆོག་ཡོད་རེད། ད་གང་ལྟར་ཆོས་ལུགས་ཀྱི་བྱེད་སྒོ་སྤེལ་བའི་སྐབས་ལ་ཡང་རང་གི་ཁྱོ་ག་དེ་དང་མཉམ་དུ་ཨ་ནི་བུད་མེད་དེ་ཚོ་ཡིན་ན་ཡང་མཉམ་དུ་ཨ་ནི་མཆོད་སྦྱིན་ལ་སོགས་པའི་གི་ཆོས་ཀྱི་བྱེད་སྒོ་དེ་ཚོ་ལ་ཡང་ཞུགས་ཆོག་གི་ཡོད་རེད། ད་དེ་ནས་མདོ་ཡི་དུས་རབས་ཟེར་ཡ་བྱུང་བ་རེད་བ། མདོ་ཡི་དུས་རབས་ཟེར་ཡ་དེ་ད་སྤྱི་ལོའི་སྔོན་གྱི་ལོ་500་ནས་ཨ་ནི་ཕལ་ཆེར་250་བར་དུ་ད་དེ་འདྲ་ཅིག་སྐབས་ལ་ཡ་བྱུང་བ་ཡིན་ས་རེད། དེའི་སྐབས་ལ་ཡ་ཨ་ནི་བུད་མེད་ཀྱི་གནས་སྟངས་དེ་སྔར་ལས་ཀྱང་བས་སྡུག་ཏུ་ཕྱིན་བྱས་ནས། ད་དེ་ལ་མདོ་ཡི་དུས་རབས་སྐབས་ལ་ཡང་མདོ་མང་པོ་ཞིག་བྱུང་བ་རེད་བ། ད་མདོ་མང་པོ་ཞིག་ཡོད་པའི་ནང་ལོགས་ནས་ཁྲིམས་ཀྱི་མདོ་ཟེར་ཡ་ཅིག་བྱུང་ཡིན་པ་རེད། ད་དེ་ག་དེ་ཚང་མ་རྒྱ་གར་གྱི་ལོ་རྒྱུས་བཤད་ཡོད་རེད། ད་ཁྲིམས་ཀྱི་མདོ་ཟེར་ཡ་བྱུང་བ་རེད། ཁྲིམས་ཀྱི་མདོ་ཟེར་ཡ་དེའི་ནང་ལོགས་ལ་ག་རེ་བཤད་ཡོད་རེད་ཟེར་ན། བུད་མེད་ཟེར་ཡ་དེ་ཨ་ནི་སྐྱེས་པ་ལ་དབང་བ་ཡིན་པ་ཟེར་བ། ད་བུད་མེད་དེ་མོ་རང་ལ་དབང་བ་མ་ཡིན་པ། སྐྱེས་པ་ལ་དབང་བ་ཡིན་པ། ད་ག་ནང་བཞིན་ཆུང་དུས་བུད་མེད་དེ་ཚོས་ཀྱི་ཕ་ཡི་གི་ཁ་ལ་ཉན་དགོས་པ། མནའ་མ་ལ་ཡང་ཕྱིན་ཚར་བའི་རྗེས་ལ་ཡང་རང་གི་ཁྱོ་ག་ག་རེ་ཡིན་པ་ཡིན་ན་ཡང་དེའི་ཁ་ལ་ཉན་དགོས་པ། དེ་ནས་ལོ་རྒན་འཁོགས་ཆགས་ཚར་བའི་རྗེས་ལ་ཡང་ཨ་ནི་སོ་སོའི་གི་བུ་དེ་གི་ཁ་ལ་ཉན་དགོས་པ། མདོར་ན་བུད་མེད་ཟེར་ཡ་དེ་རང་དབང་ཅན་དུ་གནས་པ་ཡིན་ན། སུས་ཀྱང་ད་ཁོ་ལ་ཡ་ཅིག་ག་རེ་ཟེར་བའི་ཕར་བཀའ་བཏང་མཁན་འདྲ་པོ་ཅིག་དང་། དབང་སྒྱུར་བྱེད་མཁན་ཅིག་མེད་པ་བྱས་བྱས་རང་དབང་ཅན་དུ་གནས་པ་ཡིན་ན་འགྲིག་གི་མ་རེད་བྱས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་བའི་ཁྲིམས་ཀྱི་མདོ་ཟེར་ཡ་དེ་ནང་ལོགས་ལ་དེ་འདྲ་བྲིས་ཡོད་རེད། ད་ག་ནང་བཞིན་ཁྲིམས་ཀྱི་མདོ་དེའི་ནང་ལོགས་ལ་ཡ། སྐྱེས་པ་གཅིག་ལ་ཡ། ད་སྐྱེ་དམན་མང་པོ་ཟེར་བ་ཆུང་མ་མང་པོ་མང་པོའི་གི་མང་པོ་ཡོད་ཆོག་པ་ད་དེ་འདྲས་ཀྱི་གཏན་འབེབས་ཡིན་ན་ཡང་དངོས་སུ་བྱས་ཡོད་རེད། ད་དེ་ལ་ཡང་དཔེར་ན་རིགས་མཐོ་དམན་གྱི་ཁྱད་པར་ལ་བརྟེན་ནས་ཡང་ཆུང་མ་མང་ཉུང་གི་ཁྱད་པར་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། དཔེར་ན་བྲམ་ཟེ་ལ་ཡ་ཡིན་ན་ཨ་ནི་སྐྱེ་དམན་གསུམ་ཙམ་ཡོད་ཆོག་པ་དང་། རྒྱལ་རིགས་ལ་གཉིས་ཡོད་ཆོག་པ་དང་། དམངས་རིགས་དེ་ཚོ་ལ་ཡང་གཅིག་ལས་ཡོང་མི་ཆོག་པ་ལ་སོགས་པ་ད་དེ་འདྲས་ཀྱི་གཏན་འབེབས་བྱས་ཡོད་རེད། མདོར་ན། རིགས་མཐོན་པོའི་གི་གནས་སྟངས་ཟེར་མ་རེད་པ། ད་བྲམ་ཟེ་དེ་ཚོའི་གི་གནས་སྟངས། བྲམ་ཟེའི་གི་རིགས་དེ་གི་གནས་སྟངས་འམ་ཁོ་རང་ཚོའི་དབང་ཆ་དེ་མཐོ་རུ་འགྲོ་ཡོང་དུས་ཙང་ནས་ཨ་ནི་བུད་མེད་དེ་ཚོའི་གི་གནས་སྟངས་དེ་མར་སྡུག་རུ་འགྲོ་བསྡད་ཡོད་རེད། ཨ་ནི་ད་ནང་བཞིན་ད་ཕྱིས་སུ་ནང་པའི་ད་ནང་པ་སངས་རྒྱས་པའི་ཆོས་དར། ནང་པ་སངས་རྒྱས་པའི་ཆོས་དར་ནས་ད་ལྟ་ང་རང་ཚོའི་གི་ཅིག་ད་བོད་ཡིག་ཐོག་ལ་ཡང་བསྒྱུར་བཞག་པའི་གི་ནང་པའི་གི་གསུང་རབ་འདི་ཚོ་རེད། ད་ནང་བཞིན་གྱི་རྒྱ་ཡིག་ཐོག་ལ་ཡོད་པའི་གི་ནང་པའི་གསུང་རབ་རེད། ད་ནང་བཞིན་གྱི་པཱ་ལིའི་སྐད་ལ་ཡོད་པའི་ནང་པའི་གསུང་རབ་ལ་སོགས་པ་ད་དེ་ཚོའི་ནང་ལོགས་ལ་ང་ཚོས་ཅིག་མཇལ་ཡོང་དུས་ཙང་ནས། སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་ཨ་ནི་བུད་མེད་ཀྱི་གནས་སྟངས་དེ་ག་འདྲ་ཅིག་ཡོད་པ་དེ་ག་ལ་གང་འཚམ་འདྲ་པོ་ཅིག་ད་ང་ཚོས་ནང་པའི་གསུང་རབ་དེ་ཚོ་ལ་ཡང་མཇལ་བ་ཡིན་ན་ཧ་གོ་ཐུབ་ཡོད་རེད། དཔེ་ཆ་བཞག་པ་ཡིན་ན། འདུལ་བའི་ནང་ལོགས་ལ་ཡང་ཀ་ལན་ད་ཀའི་བུ་བཟང་སྦྱིན་ཟེར་ཡག་ཅིག་བྱུང་ཡོད་པ་རེད། ཀ་ལན་ད་ཀའི་བུ་བཟང་སྦྱིན་ཟེར་ཡག་དེ་ཁོ་རང་ད་ཕྱིས་སུ་རབ་ཏུ་བྱུང་བྱས་ནས་དགེ་སློང་ཆགས་ཡིན་པ་རེད། ད་ཁོང་སྔོན་མ་རབ་ཏུ་མ་བྱུང་གོང་ལ་ཡང་ཁོ་རང་ལ་མནའ་མ་ཅིག་ཡོད་ས་རེད། མནའ་མ་ཅིག་ཡོད་པ་བྱས། ཡིན་ན་ཡང་ད་དེ་ལ་ཡང་བུ་མེད་པ་རེད། ད་བུ་མེད་པ་བྱས། ཨ་ནི་ཕྱིས་སུ་བཟང་སྦྱིན་ཁོ་རང་རབ་ཏུ་བྱུང་བ་རེད་པ། དེ་ནས་བཟང་སྦྱིན་གྱི་ཨ་མའི་གི་བསམ་བློ་ལ། ད་ང་ཚོའི་གི་མནའ་མ་འདི་ལ་བུ་མ་སྐྱེས་པ་ཡིན་དུས་ཙང་ནས་ད་ཁྱིམ་གྱི་རྒྱུ་ནོར་ཚང་མ་ལོ་རྒྱལ་པོས་གཞུང་བཞེས་བཏང་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོ་རྒྱུ་ནོར་ཚང་མ་གཞུང་བཞེས་བཏང་སོང་ན་ཨ་ནི་མནའ་མ་དེ་འཚོ་བ་སྐྱེལ་ཡག་ཁག་པོ་ཞེ་པོ་ཆགས་ཀྱི་རེད་པ། དེ་འདྲ་ཡིན་དུས་ད་ཐབས་ཤེས་ཅིག་བྱེད་དགོས་འདུག་བསམ་བྱས་ནས་ ཟངས་སྦྱིན་ལ་ཡ་མི་རྒྱུད་སྤེལ་ཡག་གི་ཆེད་ད་ཁྱོད་རང་གི་མནའ་མ་དེ་ལ་སྤུ་གུ་ཅིག་བཟོ་དགོས་འདུག་ད་དེ་མནའ་མ་དེ་སྡུག་པོ་མ་ཡོང་བའི་ཅིག་ཁྱོད་རང་སྤུ་གུ་ཅིག་བཟོ་དགོས་འདུག་ཟེར་བྱས་དེ་འདྲས་ཀྱི་ད་ཅིག་སྤུ་གུ་འཁོར་བ་ཡིན་ན་ཉེས་པ་མེད་ལུགས་མང་པོ་ཅིག་ཨ་མ་དེ་གིས་ཟངས་སྦྱིན་ལ་ཡ་བཤད་བྱས་ནས། ཨ་ནི་སངས་རྒྱས་ནས་ལོ་13་པ་ལ་ཡ་ད་མི་ཚངས་སྤྱོད་ཀྱི་གླེང་གཞི་བྱུང་བ་ཟེར་དེ་ད་ག་ད་གཙོ་བོ་ཟངས་སྦྱིན་ལ་བརྟེན་ནས་མི་ཚངས་སྤྱོད་ཀྱི་གླེང་གཞི་བྱུང་བ་རེད་པ། དེ་འདྲ་ཡིན་དུས། ད་དེའི་གི་གནས་སྟངས་དེ་ལ་བལྟས་པ་ཡིན་ན་ཡང་གཙོ་བོ་གཅིག་ག་རེ་རེད། མི་ཚངས་སྤྱོད་ཀྱི་གླེང་གཞི་དེ་ཡོང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་དེ། ཡུལ་ཆོས་སམ་ད་ལུགས་སྲོལ་སྐབས་དེ་དུས་རྒྱ་གར་གྱི་ལུགས་སྲོལ་དེ་ལ་ཡང་ཐུག་ཡོད་ས་རེད་བསམ་བསམ་རུ་དེ་འདྲ་ཅིག་ཡོད་རེད། ག་རེ་རེད་ཟེར་ལབ་ཡིན་ན། གལ་སྲིད་མི་ཚང་གཅིག་ལ་ཡ་སྐྱེས་པ་ཁྱོ་ག་མེད་པའམ་ཡང་ན་བུ་མེད་པ་ཡིན་ན། ཨ་ནི་རྒྱུ་ནོར་ཚང་མ་ལོ་རྒྱལ་པོས་ཁུར་འགྲོ་ཡག་གི་ལུགས་སྲོལ་ཅིག་ཡོད་རེད། འོ་དེ་ལ་བརྟེན་ནས་ཨ་ནི་ད་ཟངས་སྦྱིན་གྱི་ཨ་མ་དེ་གི་མནའ་མ་དེ་ལ་ཡ་ད་ཡིན་གཅིག་མིན་གཅིག་ཅིག་བུ་ཅིག་ཡོད་དགོས་ཀྱི་འདུག་མ་གཏོགས་བུ་མེད་པ་ཡིན་ན་མོ་རང་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་ས་རེད་བསམ་བྱས། ཨ་ནི་ཟངས་སྦྱིན་ལ་ཡ་ཅིག་མི་རྒྱུད་སྤེལ་ཡག་གི་ད་དེ་འདྲས་ཀྱི་ད་གང་ལྟར་ག་རེ་ཞུ་རེད། སློབ་གསོ་མང་པོ་ཞིག་བརྒྱབ་བྱས། ཨ་ནི་གཞི་ནས་ཅིག་ཟངས་སྦྱིན་གྱིས་ཁས་ལེན་བྱས་པའི་བཟོ་ཞིག་དེ་འདྲ་ཅིག་ཆགས་ཡིན་པ་འདྲ། ད་ག་ནང་བཞིན་གྱི་འདུལ་བའི་ནང་ལོགས་ལ་ཡང་། བཙུན་པའམ་རབ་བྱུང་མ་རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་ཨ་ནི་དེ་ལ་ཡང་རབ་ཏུ་བྱུང་ཚར་བ་དེ་ལ་དེ་ཚོ་ལ་ཡང་བུ་འཁོར་བའི་གི་བུ་ཆགས་པའི་གི་དེ་འདྲའི་གི་རྙོག་དྲ་ཅིག་བྱུང་ཡོད་རེད། ད་དེ་བྱུང་དགོས་ཡ་དེ་ཡང་གཙོ་བོ་ད་ཡུལ་ཆོས་འམ་ལུང་པའི་གི་ཡུལ་ལུང་པ་དེའི་གི་ད་གནས་སྟངས་དེ་ལ་ཡང་རག་ལས་བསྡད་པའི་བཟོ་ཞིག་ཆགས་བསྡད་ཡོད་ཟེར། གང་ཡིན་ཟེར་ལབ་ཡིན་ན། ད་བུ་འཁོར་ས་དེ་སུ་ལ་འཁོར་བ་རེད་ཟེར་ན་དགེ་སློང་མ་སྦེད་མ་ཟེར་ཡ་དེ་ལ་འཁོར་ཡིན་པ་རེད། དགེ་སློང་མ་སྦེད་མ་ཟེར་ཡ་དེ་རབ་ཏུ་མ་བྱུང་གོང་ལ་ཡ་མོ་རང་གི་ཁྱོ་ག་གྲོངས་པ་རེད། གྲོངས་པ་ཡིན་དུས་ཙང་ནས་མོ་རང་ལ་ཡང་སྤུ་གུ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྤུ་གུ་མེད་པ་ཡིན་དུས་བུ་མེད་པ་ཡིན་དུས་ཙང་ནས་རྒྱུ་ནོར་ཚང་མ་ལ་རྒྱལ་པོས་གཞུང་བཞེས་བཏང་ནས་ཨ་ནི་སྦེད་མ་དེ་སྤྲང་པོ་ཆགས་ཡིན་པ་རེད། སྤྲང་པོ་ཆགས་པའི་རྗེས་ལ་ཡང་ཨ་ནི་སྔར་གྱི་རང་གི་ཁྱོ་གའི་གི་གྲོགས་པོ་དགེ་སློང་འཆར་ཀའི་གི་གྲོགས་བྱས་ནས་ཨ་ནི་ད་སྤུ་གུ་འཁོར་བའི་གི་གནས་ཚུལ་ཅིག་བྱུང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ད་དེ་ཚོ་ཡིན་པ་ཡིན་ན་ཡང་ཕལ་ཆེར་ག་རེ་ཞུ་རེད། ཡུལ་དུས་གནས་སྐབས་དེ་གི་ག་རེ་ཞུ་ད་ཅིག་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲ་དེ་ལ་ཡང་རག་ལས་བསྡད་པའི་བཟོ་དེ་འདྲ་ཅིག་ཡིན་པ་འདྲ། ད་ག་ནང་བཞིན་ནང་པ་སངས་རྒྱས་པའི་ཆོས་ཐོག་མར་དར་བའི་སྐབས་ལ་ཡ། སྐབས་དེ་དུས་དེ་རྒྱ་གར་ལ་ཡ། ཅིག་ཆོས་ལུགས་དང་གྲུབ་མཐའ་མང་པོ་ཅིག་ཡོད་རེད་པ། དེའི་ནང་ལོགས་ལ་ཡ་ཕལ་ཆེར་བུད་མེད་རབ་ཏུ་བྱུང་བའི་ལུགས་སྲོལ་ཕལ་ཆེར་བྱུང་ཡོད་ས་མ་རེད། ནང་པ་ལ་མ་གཏོགས་པའི། དཔེར་ན་ད་ཧིན་དུའི་གི་ཆོས་ལུགས་དང་ད་གྲུབ་མཐའ་མང་པོ་ཅིག་ཡོད་རེད། དེ་ཚོའི་ནང་ལོགས་ལ་བུད་མེད་རབ་ཏུ་བྱུང་བའི་ལུགས་སྲོལ་ཕལ་ཆེར་བྱུང་མེད་པའི་བཟོ་ཅིག་ཡིན་ས་རེད། ལྷག་པར་དུ་གྲུབ་མཐའ་ཁ་ཤས་ཀྱི་སྐབས་དེ་དུས་ཀྱི་རྒྱ་གར་གྱི་ད་ཕྱི་རོལ་པའི་གྲུབ་མཐའ་ཁ་ཤས་ཀྱིས་བུད་མེད་ཟེར་ཡ་དེ་སྐྱབས་པའི་གནས་མ་ཡིན་པའམ། ཡང་ན་ཅིག་ཐར་པ་སྒྲུབ་པའི་རྟེན་མ་ཡིན་པ་འདྲ་པོ་ཅིག་དེ་འདྲ་ཅིག་འདོད་ཀྱི་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ལབ་སྲོལ་འདྲ་པོ་ཅིག་ཡོད་ས་རེད། གང་ལྟར་ཡང་ད་འདི་དཔེ་མཚོན་ཙམ་ཅིག་རེད། སྤྱིར་ནས་ད་ལོ་རྒྱུས་ཐོག་ལ་ཡང་འཛམ་བུ་གླིང་ག་ས་ག་ལ་ཡང་ཅིག་བུད་མེད་ལ་ཡང་ཤེས་ཡོན་རེད། སྤྱི་ཚོགས་ཀྱི་གནས་སྟངས་རེད། ད་དེ་ལ་སོགས་པའི་ཅིག་སྒོ་མང་པོ་ཅིག་ནས་བཏང་སྙོམས་མ་ཡིན་པ། དྲང་བདེན་མ་ཡིན་པའི་གནས་ཚུལ་མང་པོ་ཅིག་བྱུང་བསྡད་ཡོད་རེད། ད་དེ་བཤད་ནས་བཤད་ཚོད་ཡོད་མ་རེད། གཉིས་ནས་ནང་པའི་གི་ལོ་རྒྱུས་ཀྱི་ཐོག་ལ་ཡང་སྤྱིར་བཏང་ཅིག་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་གྲས་ལ་ཡང་རབ་བྱུང་ད་ཕ་ཟེར་ནའི་འདྲ་འདུག་རབ་ཏུ་བྱུང་བ་ཕོ་ཡི་སྡེ་ཚན་གཅིག་དང་། རབ་ཏུ་བྱུང་བ་མོ་ཡི་སྡེ་ཚན་གཅིག་དང་། ཨ་ནི་ད་ཁྱིམ་པ་ལ་ཡང་དེ་བཞིན་དུ་གི་ཅིག་ཁྱིམ་པ་ཕོ་ཡི་སྡེ་ཚན་དང་མོ་ཡི་སྡེ་ཚན་གཉིས་བྱས་ཙང་གང་ལྟར་ཚང་མ་ལོ་ལ་ཡང་འདྲ་མཉམ་གྱི་གོ་སྐབས་ཅིག་གནང་ཡོད་པ་རེད། ཆོས་ཉམས་ལེན་བྱེད་མཁན་ད་རབ་ཏུ་བྱུང་བ་ཕོ་མོ་གཉིས་ཀའི་གི་ཆོས་ཉམས་ལེན་དེ་ཚོ་ཡིན་པ་ཡིན་ན་ཡང་ཆ་ཚང་བྱས་ཆོག་པ། ཨ་ནི་ད་ཁྱིམ་པ་དེ་ཚོ་ཡིན། ཁྱིམ་པ་ཕོ་མོ་གཉིས་ཀའི་གི་ཡང་ཆོས་ཉམས་ལེན་ཆ་ཚང་བྱས་ཆོག་པ་དེ་འདྲའི་གོ་སྐབས་ཅིག་ཐོབ་ཡོད་པ་རེད། ད་ཡིན་ན་ཡང་རབ་བྱུང་མ་དེ་ཚོ་ལ་ཡང་རབ་བྱུང་ཕ་ནང་བཞིན་གྱི་གལ་ཆེན་པོ་ཅིག་བརྩིས་ཡོད་རེད་པས་ཟེར་ལབ་པ་ཡིན་ན་གལ་ཆེན་པོ་ཅིག་བརྩིས་ཡོད། ད་དེ་མ་བརྩིས་པ་དེ་ ནང་པའི་གི་ཆོས་ལུགས་ཀྱི་ལྟ་བའི་ཐོག་ནས་གལ་ཆེན་པོ་མ་བརྩིས་པ་རེད་པས་ལབ་ཡིན་ན། ངའི་བསམ་པ་ཡིན་ན་ཕལ་ཆེར་དེ་འདྲ་ཅིག་མ་རེད་བསམ་དྲན་འདུག་ནང་པའི་ཆོས་ལུགས་ཀྱི་སྐབས་དེ་དུས་ཀྱི་ལྟ་སྟངས་ཐོག་ནས་བྱས་པ་ཡིན་ན་གང་ལྟར་གཉིས་ཀ་ལོ་ལ་ཡ་ཆོས་ཉམས་ལེན་བྱེད་ཡག་གི་གོ་སྐབས་འདྲ་འདྲ་ཡོད་པ་རེད། ད་ག་ནང་བཞིན་དགེ་སྦྱོང་གི་འབྲས་བུ་ཟེར་བ་མ་རེད་པས། ད་ཅིག་དགེ་སྦྱོང་གི་འབྲས་བུ་དགྲ་བཅོམ་པ་ལ་སོགས་པ་དེ་འདྲས་ཀྱི་ད་དགེ་སྦྱོང་གི་འབྲས་བུ་ཐོབ་ཡག་གི་གོ་སྐབས་ཡིན་ན་འདྲ་འདྲ་ཡོད་པ་རེད། ད་ཡིན་ན་ཡང་རབ་བྱུང་མ་དེ་རབ་བྱུང་ཕོ་ནང་བཞིན་གལ་ཆེན་པོ་མ་བརྩི་ཡག་དེ་གཙོ་བོ་ད་སྤྱི་ཚོགས་ཀྱི་གནས་སྟངས་ལ་ཡང་རག་ལས་ཏེ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་བུད་མེད་ལ་ཡང་མཐོང་ཆུང་བྱས་བསྡད་ཡག་ཅིག་དང་། ཅིག་བརྙས་བཅོས་བྱས་བསྡད་ཡག་ཅིག་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཡོད་པ་ཡིན་དུས་ཨ་ནི་རང་བཞིན་གྱིས་རབ་བྱུང་ཕ་དང་མ་གཉིས་ཀྱི་ནང་ནས་ཨ་ནི་ཕ་དེ་ལ་རྩ་ཆེ་བརྩི། མ་དེ་ལ་དེ་ག་ཚོད་ཅིག་མི་བརྩི་ཡག་དེ་འདྲ་ཅིག་གི་ལུགས་སྲོལ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡོད་རེད་པ། ད་ག་ནང་བཞིན་གྱི་རབ་བྱུང་མ་ཡི་གྲངས་ཀ་དང་སྤུས་ཚད་གཉིས་ཀའི་ཐོག་ནས་ཨ་ནི་རབ་བྱུང་ཕ་དང་དོ་མཉམ་པ་ཅིག་ཕལ་ཆེར་བྱུང་ཐུབ་ཡོད་མ་རེད་བསམ་དྲན་འདུག་གྲངས་ཀའི་ཐོག་ནས་ཡིན་ན་ཡང་རབ་བྱུང་ཕ་དེ་གྲངས་མང་བ་རབ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་སྤུས་ཚད་ཀྱི་ཐོག་ནས་བྱས་པ་ཡིན་ན་ཡང་། དཔེར་ན་འདས་པའི་ལོ་རྒྱུས་ནང་ང་ཚོས་བལྟས་པ་ཡིན་ན། མཁས་པ་ཡིན་ན་ཡང་འདྲ། གྲུབ་པ་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་མང་ཆེ་དེ་ཅིག་ད་རབ་བྱུང་ཕ་ཡི་སྡེ་ཚན་ནང་ལ་ཡོང་བསྡད་ཡག་ཅིག་རབ་བྱུང་མ་ཡི་ནང་ལོགས་ན་ནང་གི་རབ་བྱུང་མའི་ནང་ལོགས་ནས་ཨ་ནི་མཁས་པ་དང་གྲུབ་པ་མེད་པ་རེད་པས་ལབ་ཡིན་ན་མཁས་པ་དང་གྲུབ་པ་མེད་པ་ཅིག་རྩ་བ་ཉིད་ནས་ཆགས་ཡོད་མ་རེད། མཁས་པ་དང་གྲུབ་པའི་གང་ཟག་མང་པོ་ཅིག་བྱུང་ཡོད་རེད། ཡིན་ན་ཡང་ཕ་དང་བསྡུར་བ་ཡིན་པ་ཡིན་ན་དེ་ག་ཚོད་ཅིག་གི་གྲངས་མང་པོ་ཅིག་མེད་པ་ཅིག་ད་དེ་འདྲ་ཅིག་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། ལྷག་པར་དུ་ད་བོད་ལ་ཆ་མཚོན་པ་ཡིན་ན་བསྟན་པ་སྔ་དར་གྱི་སྐབས་དང་། ད་ག་ནང་བཞིན་བསྟན་པ་ཕྱི་དར་ལ་སོགས་པ་དེ་ཚོའི་སྐབས་ལ་ཡ། བོད་ལ་ཡ་ཅིག་དགེ་སློང་མའི་གི་དགེ་འདུན། དགེ་སློང་མའི་སྡོམ་རྒྱུན་གང་ལ་གང་འཚམ་ར་བ་ཅིག་དར་ཡོད་ས་རེད་བསམ་བསམ་ར་བ་ཅིག་དེ་འདྲ་ཅིག་གི་ཚོད་དཔག་ཅིག་བྱེད་ཆོག་གི་ཡོད་རེད། ཡིན་ན་ཡང་། རྒྱུ་དང་རྐྱེན་འདྲ་མི་འདྲ་མང་པོ་ཅིག་ལ་བརྟེན་བྱས་ནས། ཅིག་དགེ་སློང་མའི་གི་སྡོམ་པའམ། ཐ་ན་ཅིག་རབ་བྱུང་མའི་གི་སྡོམ་པ་ལ་ཡང་ཅིག་སྣང་ཆུང་དང་ཁྱད་གསོད་མང་པོ་ཅིག་བཏང་བྱས་ནས། དེ་གིས་བོད་ལ་རབ་བྱུང་མའི་གི་བསྟན་པའམ། ཡང་ན་བཙུན་མའི་གི་བསྟན་པ། ད་རབ་བྱུང་མའི་བསྟན་པ་ཟེར་ན་འདྲ་དང་རབ་ཏུ་བྱུང་བའི་རབ་བྱུང་མའི་གི་ད་སོ་སོ་ཐར་པའི་གི་བསྟན་པ་དེ་རྣམ་པར་དག་པ་ཅིག་སྤེལ་ཡག་ལ་ཡང་འཐུས་ཤོར་ཆེན་པོ་ཞེ་དྲག་ཕྱིན་ཡོད་རེད་བསམ་དྲན། བོད་ལ་ཡང་ད་ཕྱོགས་གཅིག་ནས་ད་དགེ་སློང་མའི་གི་སྡོམ་རྒྱུན་ད་ལྟ་ཡོད་མ་རེད། དགེ་སློང་མའི་སྡོམ་རྒྱུན་མེད་པ་ཡིན་དུས་དགེ་སློང་མའི་སྡེ་ཡོད་མ་རེད། དགེ་སློང་མའི་སྡེ་མེད་པ་ཡིན་དུས་ཙང་ནས་ད་རབ་བྱུང་མའི་གི་བསྟན་པ་རྣམ་པར་དག་པ་ཅིག་བཙུགས་ཡག་ལ་ཡང་ཨ་ནི་དགེ་སློང་མའི་སྡེ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། དངོས་གནས་བྱས་པ་ཡིན་ན་ད་ཅིག་རབ་བྱུང་མ་དང་དགེ་ཚུལ་མ་དང་དགེ་སློང་མ་དང་དེ་ག་དེ་ཚང་མ་ལོ། སྡོམ་པ་གནང་མཁན་དེ་དགེ་སློང་མའི་གི་གནང་དགོས་ཡག་བཟོ་ཆགས་བསྡད་ཡོད་རེད་པ། ད་དེ་གནང་མཁན་གྱི་གང་ཟག་དེ་ཡོད་མ་རེད། ད་དགེ་སློང་མ་དེ་ཡོད་མ་རེད་པ་ང་རང་ཚོ་ལ། དེ་མེད་པ་ཡིན་དུས་ཙང་ནས། ད་དེང་སང་ཅིག་དགེ་སློང་ཕ་དེ་ཚོའི་གི་དགེ་སློང་མའི་ཚབ་རེ་བྱས་བྱས། ད་ཚབ་ཀྱི་བཟོ་འདྲ་བྱས་བྱས་ད་གང་ལྟར་དགེ་ཚུལ་མའི་སྡོམ་པ་དེ་ཚོ་གནང་བསྡད་ཡོད་རེད་དེ། ཡིན་ན་ཡང་ད་དེ་ག་རེ་རེད། ངེས་མེད་ཕུན་ཚོགས་ཟེར་ན་འདྲ་རྣམ་པར་དག་པ་ཅིག་ཆགས་ཐུབ་ཀྱི་ཡོད་མེད་ཟེར་ཡ་དེ། ཡང་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཆགས་བསྡད་ཡོད་རེད་བསམ་དྲན། དེའི་རྒྱུ་མཚན་ལ་བརྟེན་ནས་ད་ཀརྨ་ཀམ་ཚང་གི་ཕྱོགས་ལ་ཡང་ཕལ་ཆེར་དགེ་ཚུལ་མའི་གི་སྡོམ་པ་དེ་གནང་གི་མེད་པའི་བཟོ་འདྲ་ཅིག་ད་ཕྱིས་སུ་གནང་གི་མེད་པའི་བཟོ་འདྲ་དེ་འདྲ་ཞིག་འདུག་བ། དེ་མི་གནང་བའི་རྒྱུ་མཚན་དེ་ཡང་གནད་འགག་གཙོ་བོ་དེ་ཨ་ནི་དགེ་ཚུལ་མའི་གི་སྡོམ་པ་རྣམ་པར་དག་པ་ཅིག་གནང་བར་བྱས་པ་ལས་ཨ་ནི་ཕལ་ཆེར་དགེ་སློང་མའི་གི་སྡེའམ་དགེ་སློང་མའི་དགེ་འདུན་དགོས་ཡག་བཟོ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ད་དེ་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀམ་ཚང་གི་ཕྱོགས་ལ་ཡང་དགེ་ཚུལ་མའི་སྡོམ་པ་དངོས་སུ་གནང་གི་མེད་པ་ཅིག་གནད་འགག་དེ་འདྲ་ཅིག་ཆགས་བསྡད་ཀྱི་མེད་འགྲོ་བསམ་དྲན། ད་མདོར་ན། དགེ་སློང་མའི་གི་སྡོམ་རྒྱུན་མེད་པ་དང་དགེ་སློང་མའི་དགེ་འདུན་མེད་པ་དང་ད་དེ་འདྲས་ཀྱི་གནས་སྟངས་མང་པོ་ཅིག་ཆགས་བསྡད་ཡ་དེ་ཕྱོགས་གཅིག་ནས་བུད་མེད་ཚོ་ལ་ཁག་མེད་པ་རེད། ད་དེ་བུད་མེད་ཚོ་ལ་ཡང་ཁག་དཀྲིས་པ་ཡིན་ན་དེ་ང་ཚོ་དྲང་པོ་ཆགས་ཡོད་མ་རེད། ད་དེ་གཙོ་བོ་དེ་སྤྱི་ཚོགས་ཡོངས་ཀྱིས་བུད་མེད་ལ་ཡང་ལྟ་སྟངས་ག་འདྲ་ཡིན་པ། རབ་ཏུ་བྱུང་བའམ་ཇོ་མོའམ་བཙུན་མ་དེ་ཚོ་ལ་ལྟ་སྟངས་ག་འདྲ་ཡོད་པ། ལྷག་པར་དུ་འབྲེལ་ཡོད་ཀྱི་ཆོས་སྲིད་ཀྱི་དབུ་ཁྲིད་དེ་ཚོའི་གི་ཨ་ནི་བུད་མེད་ཀྱི་སྡེ་དང་རབ་ཏུ་བྱུང་བའི་གི་ རབ་ཏུ་བྱུང་མའི་སྡེ་དེ་ཚོ་ལ་ལྟ་སྟངས་ག་འདྲ་ཡིན་པ། དེ་ལ་ཡང་རག་ཆེན་པོ་ལུས་ཡོད་རེད་བསམ་དྲན་འདུག་བྱས་ཙང་ད་དེ་ཚོའི་གི་འགན་དེ་སྤྱི་ཚོགས་ཡོངས་ལ་ཡོད་བསྡད་པ་ཅིག་དང་། ལྷག་པར་དུ་སྐབས་སོ་སོའི་གི་ཆོས་སྲིད་ཀྱི་འགོ་ཁྲིད་སུ་ཡིན་ན་ད་དེ་ཚོ་ལ་ཡང་འགན་ཡོད་པ་རེད་བསམ་དྲན་འདུག་ད་གང་ལྟར་ཡང་ད་ལྟ་ང་ཚོ་ཅིག་དུས་རབས་21པ་རུ་དེ་འདྲ་ཅིག་སླེབས་བསྡད་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ད་ད་ལྟ་ང་ཚོ་འགོག་རྐྱེན་དེ་ཚོ་ཕལ་ཆེ་བ་ཕལ་ཆེར་ད་ཡོད་མ་རེད་ལབ་ཡིན་ན་ལབ་ཆོག་ཡ་འདྲ་པོ་ཆགས་བསྡད་ཡོད་རེད་ལ། རྒྱབ་སྐྱོར་བྱེད་མཁན་ཡིན་ན་ཡང་ད་སྔར་ལས་ལྷག་པའི་གི་ད་གྲངས་མང་པོ་ཞེ་པོ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོ་སྤྱིར་བུད་མེད་ཡིན་ན་བུད་མེད་རེད། ལྷག་པར་དུ་རབ་བྱུང་མ་དེའི་ནང་ནས་ཀྱང་བོད་བརྒྱུད་ནང་བསྟན་གྱི་ང་ཚོ་ད་བཙུན་མ་ཡིན་ན་འདྲ། རབ་བྱུང་མ་ཡིན་ན་འདྲ། ད་གང་ལྟར་མཚན་གང་བཏགས་ཀྱང་རུང་ད་གང་ལྟར་ང་ཚོ་ཚང་མ་ལོ་ཅིག་ག་རེ་ཞུ་ཚང་མས་ཀྱི་ངེས་པར་དུ་ཅིག་སོ་སོས་ཅིག་ཤུགས་ཤིག་བརྒྱབ་པ་ཡིན་ན། ཤུགས་བརྒྱབ་ཐུབ་ཡག་ཅིག་དང་། ཨ་ནི་ཅིག་ཤུགས་བརྒྱབ་པ་ཡིན་ན་འབྲས་བུ་ཐོན་ཡག་གི་ད་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡ་སླེབས་བསྡད་ཡོད་རེད་བསམ་དྲན་འདུག་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་ཀྱི་སོ་སོ་ད་ལྟ་ཅིག་དུས་དང་གནས་སྟངས་བཟང་པོ་ཅིག་གི་ནང་ལོགས་ལ་ཡོད་བསྡད་པ་ཅིག་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་དེའི་རྒྱུ་མཚན་བརྟེན་ནས་ད་གོ་སྐབས་དེ་ཁོ་རྩོད་ལེན་བྱས་བྱས་འབད་རྩོལ་དེ་གཙོ་བོ་སོ་སོས་བྱེད་དགོས་འདུག་སོ་སོས་བྱེད་དགོས་ན་གལ་ཆེན་པོ། ལྷག་པར་དུ་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་བོད་པའི་གི་ད་རབ་ཏུ་བྱུང་བའི་སྡེ་ཚན་རབ་ཏུ་བྱུང་བ་དེ་ཚོ་ལ་ཡ་ཅིག་ག་རེ་ཟེར་ད་རབ་བྱུང་ཕོ་ནང་བཞིན་གྱི་གཞུང་ཆེན་པོ་ལ་སློབ་གཉེར་བྱེད་ཡ་ལ་སོགས་པ་ད་དེ་འདྲའི་གི་ཤེས་ཡོན་གྱི་ཐོག་ནས་ཡིན་ནའང་འདྲ། ད་ནང་བཞིན་གྱི་སྤྱི་ཚོགས་ཀྱི་གནས་བབ་ཐོག་ནས་ཡིན་ནའང་འདྲ། ག་རེའི་ཐོག་ནས་ཡིན་པ་ཡིན་ནའང་ཨ་ནི་ཅིག་ད་འདྲ་མཉམ་ཟེར་ནའང་འདྲ་འདུག་བཏང་སྙོམས། དྲང་སྙོམས་འདྲ་པོ་ཅིག་ཡོང་ཡ། ད་དེ་འདྲའི་ཆེད་དུ་འབད་རྩོལ་བྱེད་ཡ་དེ་གཙོ་བོ་ང་རང་ཚོ་བཙུན་མའི་ངོས་ནས་བྱེད་དགོས་པ་དེ་གལ་ཆེན་པོ་ཆགས་བསྡད་འདུག་བ། མ་གཏོགས་ཕྱི་ལོགས་ནས་ཅིག་ཕྱི་རྒྱལ་དེ་ཚོ་ཅིག་ཡང་དེ་ཚོའི་ལག་པ་འཆང་ཡོང་ན་མཚམས་མཚམས་ཡག་པོ་ཞེ་དྲག་མི་འདུག་ཡང་ཁོ་ཚོའི་གི་བསམ་བློ་བཏང་སྟངས་དེ་ཚོ་ད་སྤྱིར་བཏང་ཁོ་ཚོ་ལྷག་བསམ་རེད། ཁོ་རང་ཚོས་ང་ཚོ་ལ་ཡང་རོགས་པ་བྱེད་ཡག་འདོད་པ་ཞེ་དྲག་ཡོད་རེད། ད་ཡིན་ནའི་མཚམས་མཚམས་ཁོ་ཚོས་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཞེ་དྲག་མགོ་མ་ཚོས་པ་བྱས། བོད་པའི་གི་ཆོས་དང་རིག་གཞུང་དེ་གི་དེ་ཞེ་དྲག་མགོ་མ་ཚོས་དུས་ཡང་ཁོ་ཚོས་ཡང་ལྟ་བ་ཅིག་འཁྱེར་ཅིག་སླེབས་ཡོང་དུས་ཡང་འདི་དང་ང་ཚོ་ཏོག་ཙམ་ཅིག་མཚམས་མཚམས་འགལ་ཟླ་ཅིག་ཆགས་བྱས། ཕན་ཐོགས་རྒྱུའི་ཚབ་ལ་ཡང་གནོད་པ་སྐྱེལ་ཡག་དེ་འདྲའི་ཉེན་ཁ་ཅིག་འདུག་བ། དེའི་རྒྱུ་མཚན་བརྟེན་ནས་ད་གཙོ་བོ་ཅིག་བོད་པའི་གི་སྤྱི་ཚོགས་རང་གི་ནང་ལོགས་ནས་ཨ་ནི་བཙུན་མ་རང་གི་ནང་ལོགས་ནས་ཡ་ག་རེ་ཞུ་རེད། ག་རེ་ཞུ་རེད། ད་ཅིག་དེ་འདྲའི་གི་ཐོག་ལ་ཡ་ཏོག་ཙམ་ཅིག་བསམ་བློ་ཅིག་བཏང་བྱས་སེམས་ཤུགས་བསྐྱེད་བྱས་དེ་འདྲའི་གི་འབད་རྩོལ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད། ད་དཔེ་མཚོན་འདྲ་པོ་ཞུས་པ་ཡིན་ན། དཔེ་མཚོན་ཞུས་པ་ཡིན་ན་སྔོན་མ་ང་དེ་རྡ་རམ་ས་ལ་ཡོད་པའི་སྐབས་ལ་ཡ། དེ་དགེ་སློང་མ་དང་འབྲེལ་བའི་གི་དེ་འདྲའི་ཚོགས་འདུ་མང་པོ་ཚོགས་རེད། དེ་འདྲའི་ལ་ང་ཐེངས་མང་པོ་འགྲོ་མྱོང་ཡོད། ད་མཚམས་མཚམས་ནི་ཁོ་ཚོ་སྐད་བཏང་གི་འདུག་མཚམས་མཚམས་ད་སྐད་མ་བཏང་ན་ཡང་ད་དེ་ལ་ཡ་ཏོག་ཙམ་ཅིག་དོ་སྣང་རེ་བྱས་པ་ཡིན་དུས་ཙང་འགྲོ་གི་ཡིན་བྱས་བྱས་ཨ་ནི་ཁོ་ཚོ་ལ་ལབ་གི་ཡོད་པ། ཨ་ནི་ང་འགྲོ་གི་ཡིན་ཟེར་ལབ་ད་ཁོ་ཚོས་མ་ཡོང་ཟེར་ལབ་ཤེས་ཀྱི་མ་རེད་པ། བྱས་ཙང་ཨ་ནི་ང་ཐེངས་མང་པོ་ཕྱིན་པ་ཡིན། ཐེངས་མང་པོ་འགྲོ་དུས་ཙང་ནས་ད་ང་ཚོའི་ཕ་གིར་ད་ང་ཚོའི་ཆོས་བརྒྱུད་ཁག་གི་མཁས་པ་མང་པོ་ཅིག་མཁས་དབང་མང་པོ་ཅིག་ཕེབས་བྱས་ད་དཔེ་གྲོས་བསྡུར་བྱས། བགྲོ་གླེང་ཚ་པོ་ཞེ་དྲག་གནང་གི་ཡོད་རེད། ད་བགྲོ་གླེང་ཚ་པོ་བྱས་བྱས་ད་ག་རེ་རེད། དགེ་སློང་མའི་སྡོམ་པ་འདི་གནང་ན་འགྲིག་ས་རེད་མ་རེད། དགོས་ཀྱི་འདུག་དང་མི་འདུག་གནང་ན་ད་དགོས་ཀྱི་འདུག་ན་ག་འདྲས་གནང་དགོས་འདུག་གནང་ལུགས་གནང་སྟངས་ག་འདྲས་རེད་འདུག་རེད་པ། དེ་ཡང་ཅིག་ཕ་ཚོགས་ཀྱི་སྒོ་ནས་གནང་ན་ག་འདྲས་འདུག་ཕ་མ་གཉིས་ཚོགས་ཀྱི་སྒོ་ནས་གནང་ན་ག་འདྲས་འདུག་རེད་པ། ང་རང་ཚོའི་གི་གཞི་ཐམས་ཅད་ཡོད་པར་སྨྲ་བའི་གི་ཕ་ཚོགས་དང་ཨ་ནི་སྡེ་པ་གཞན་གྱི་མ་ཚོགས་གཉིས་མཉམ་དུ་འཛོམས་བྱས་གནང་ན་ག་འདྲས་འདུག་ཡང་མིན་ན་ནི་པའི་ཆོས་སྲུང་བའི་སྡེ་པ་ལྟ་བུ་ཕ་ཚོགས་མ་ཚོགས་གཉིས་ཀ་ལ་ཆོས་སྲུང་བའི་སྡེ་པས་གནང་ན་ག་འདྲས་འདུག་ཟེར་རོ། ད་འདི་འདྲའི་བགྲོ་གླེང་མང་པོ་ཞིག་བྱས་རོ། ད་བགྲོ་གླེང་ཚ་པོ་འདི་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡ་ཨ་ནི། སྐབས་འདི་འདྲ་ཅིག་ལ་ཡ་ཨ་ནི་ད་དེ་གོ་རིམ་འདྲ་ག་འདྲ་ཡིན་གསལ་པོ་ཅིག་དྲན་གྱི་མི་འདུག་ད་གང་ལྟར་བྱས་འདི་འདྲ་ཅིག་ལ་ང་ཚོ་བཙུན་མ་ཅིག་གིས། བཙུན་མ་ཅིག་བོད་པའི་གི་ང་ཚོ་བོད་རིགས་ཀྱི་བཙུན་མ་ཅིག་གིས། ད་དེ་འདྲ་ཅིག་ག་རེ་ལབ་ཟེར་ན། ད་ང་ཚོ་ལ་གང་གང་མི་དགོས་ཟེར་ལབ་སོང་། ད་ང་ཚོ་ད་ག་རང་ད་ལྟ་ཡོད་བསྡད་པ་ད་ག་རང་གི་ཚིམ་བསྡད་ཀྱི་འདུག་ད་ག་རེ་དགེ་ཚུལ་མའི་སྡོམ་པ་ཡིན་ན་ག་རེ་ཡིན་ན་དེ་ག་རང་ཚིམ་བསྡད་ཀྱི་འདུག་ཨ་ནི་དེའི་ཡན་ཆད་ལ་དེ་ནི་དགེ་སློང་མའི་སྡོམ་པ་ཟེར་ཡ་དེ་ཚོ་ད་ང་ཚོ་དགོས་ཡ་གང་མི་འདུག་ཟེར་ཡ་རུ་ཅིག་ད་ཁོའི་སྐད་ཆ་རྡོག་རྡོག་རུ་དེ་དེ་འདྲས་ཅིག་རེད། ད་ཡིན་ནའི་རྦད་དེ་ ཇི་མ་ཇི་བཞིན་དེ་ངས་ཞུ་ཤེས་མ་སོང་། གང་ལྟར་སྐད་ཆ་རྡོག་རྡོག་འདྲ་པོ་དེ་ང་ཚོ་འདི་ཚོ་དགོས་ཡ་མི་འདུག་ད་ང་ཚོ་ད་ལྟ་ཡོད་བསྡད་པ་ད་ག་རང་འགྲིག་གི་འདུག་ད་འདྲ་མི་འདྲ་དགོས་ཡ་མི་འདུག་ཅིག་དེ་འདྲ་ཅིག་བཙུན་མ་ཅིག་གིས་ལབ་སོང་། དེ་ལབ་དུས་ཙང་ད་ཅིག་གང་ག་ལོ་ཅིག་ག་རེ་ཞུ་ར་ད་བགྲོ་གླེང་ཚ་པོ་བྱས་བསྡད་ཡོད་རེད་པ། ད་དེ་དགེ་སློང་མའི་སྡོམ་པ་སྒྲུབ་རྒྱུ་ཡོད་མེད་བལྟས་ནས་བལྟས་ནས་སྐད་ཆ་བཤད་བསྡད་པའི་ཁ་ཐུག་ལ་ཡ་དོན་གྱི་བདག་པོ་དེ་ད་གང་ལྟར་ད་ལྟ་བོད་ཀྱི་བཙུན་མ་དེ་ཚོ་རེད་པ། དོན་གྱི་བདག་པོ་བོད་ཀྱི་བཙུན་མ་དེ་གིས་ཡར་ལངས་བྱས། ཡར་ལངས་ཟེར་ན་ད་གང་ལྟར་ལག་པ་བརྐྱངས་བྱས། ད་ང་ཚོ་ལ་ག་དེ་ཚོ་དགོས་ཡ་མི་འདུག་ཟེར་ལབ་ཡོང་དུས་ཙང་ཅིག་ཁྱད་མཚར་པོ་འདྲ་པོ་ཅིག་ཁྱད་མཚར་པོ་འདྲ་པོ་ཞེ་པོ་ཅིག་ད་ག་རེ་ཞུ་ད། དེ་འདྲའི་འདྲ་པོ་ཅིག་ཡོང་བསྡད་འདུག་ད་དེ་མ་གཞི་ཕྱོགས་གཅིག་ནས་མོ་རང་ལ་ཁག་ཡོད་ཀྱི་མ་རེད། ག་རེ་ཟེར་ན་ཡང་ཅིག་དུ་བ་ཅིག་ནམ་རྒྱུན་ཡང་ཨ་མཆོག་ནང་ལོགས་ལ་ཡང་འདྲ་མི་འདྲ་མང་པོ་ཅིག་གོ་བསྡད་དུས་ཙང་ནས་ཨོ་ད་དེ་ཅིག་དགེ་སློང་མའི་སྡོམ་པ་ཟེར་ཡ་དེ་སྒྲུབ་པ་ཡིན་ན་སྲུང་ཡག་དཀའ་ལས་ཁག་པོ་ཞེ་པོ་ཡོད་བསྡད་པ་འདྲ་པོ་ཅིག་སྲུང་མི་ཐུབ་ཡག་བཟོ་འདྲ་ཅིག་ད་དེ་འདྲའི་བཟོ་འདྲ་ད་མང་པོ་ཅིག་གོ་ཡོད་ཀྱི་རེད་པ། དེ་གོ་བ་དེ་ལ་བརྟེན་བྱས་ནས་ཨ་ནི་ཕལ་ཆེར་ད་དེ་ལ་བྱུང་བ་དང་མ་བྱུང་བ་བྱས་ན་མ་བྱུང་ན་དགའ་ས་རེད་བསམ་བསམ་འདྲ་པོ་ཅིག་དྲན་ཡོད་སྲིད་ཀྱི་རེད་པ། ད་གང་ལྟར་ཡང་དེ་འདྲའི་ཅིག་བཤད་ཡོང་དུས་ཙང་ང་སྐབས་དེ་དུས་ཚོར་བ་ག་རེ་བྱུང་སོང་ན། ཨོ་ད་དེ་ཡག་པོ་ཅིག་བྱུང་མ་སོང་བསམ། གང་ལྟར་སྔོན་ལ་ཡ་ཁོ་རང་ཅིག་དགེ་སློང་མའི་སྡོམ་པ་ཟེར་ཡ་དེ་མཐའ་མ་དེ་ལ་ཡ་སྒྲུབ་ཐུབ་ཀྱི་ཡོད་ནའི་མེད་ནའི་སྔོན་ལ་ང་ཚོ་སེམས་ཤུགས་ཅིག་དགོས་རེད་པ། སྒྲུབ་ཐུབ་ཡག་གི་སེམས་ཤུགས་ཅིག་དགོས་རེད་པ། དེ་སེམས་ཤུགས་དེ་སུ་ལ་དགོས་ཀྱི་ཡོད་རེད་ཟེར་ན། ད་སྤྱིར་བཏང་ང་ཚང་མ་ལ་དགོས་ཀྱི་ཡོད་རེད། དེའི་ནང་ནས་ཀྱང་བཙུན་མ་ཚོ་ལ་དེ་སེམས་ཤུགས་དེ་དགོས་ཀྱི་ཡོད་རེད། དེའི་སེམས་ཤུགས་དེ་བཙུན་མ་ཚོ་ལ་མེད་ན། ཨ་ནི་ང་ཚོས་ཁ་རྒྱག་པ་བཤད་དེ་ནི་གང་གང་ཕན་ཐོགས་མ་རེད་པ། དོན་གྱི་བདག་པོ་ལ་ཡ་ཨ་ནི་སེམས་ཤུགས་མེད་པ་ཡིན་ན་ང་ཚོས་བཤད་མ་ཤེས་ཟེར་གྱི་ཡོད་མ་རེད། དེའི་རྒྱུ་མཚན་བརྟེན་འདི་ངས་གནད་འགག་འདྲ་པོ་ཅིག་མཐོང་སོང་། ད་དེ་རེད། ད་དེ་ནས་ད་ལྟ་ང་ཚོས་འདས་རྗེས་མའི་སྤྱི་ཆོས་དེ་རེད། འདས་རྗེས་མའི་སྤྱི་ཆོས་དེ། ད་འདས་རྗེས་མའི་སྤྱི་ཆོས་དེ་ང་ཚོ་འདས་རྗེས་མ་ཟེར་ཡ་དེ་ད་ཚང་མས་ཕལ་ཆེར་སྔོན་མ་ངས་འགྲེལ་བཤད་མང་པོ་ཞུས་ཟིན་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སློབ་མའི་ནང་ལོགས་ལ་ཡ་ཨ་ནི་སློབ་མ་མཆོག་ཏུ་གྱུར་པ་མང་པོ་ཞེ་དྲག་ཡོད་པ་རེད། ད་དེའི་ནང་ལོགས་ནས་དཔེར་ན་དགེ་སློང་ཕ་འདྲ་པོ་ཅིག་ལ་མཚོན་པ་ཡིན་ན་ཤེས་རབ་ཅན་གྱི་མཆོག་ཤཱ་རིའི་བུ་ཟེར་ཡ་རེད། སངས་རྒྱས་སློབ་མ་མང་པོ་ཡོད་པའི་ནང་ལོགས་ནས་ད་ཤེས་རབ་མཆོག་ཏུ་གྱུར་པ་དེ་ཤཱ་རིའི་བུ་ཡིན་གསུང་གི་ཡོད་རེད་པ། འོ་དེ་ག་ནང་བཞིན་གྱི་ད་དེ་དགེ་སློང་ཕ་ཡི་ནང་ལོགས་ནས། ད་དགེ་སློང་མ་ཡི་ནང་ལོགས་ལ་ཡང་ད་ག་ནང་བཞིན་ཤེས་རབ་མཆོག་ཏུ་གྱུར་པ་དེ་སུ་རེད་ཟེར་ལབ་ཡིན་ན། ཨ་ནི་འདས་རྗེས་མ་ཟེར་དེ་ཡིན་པ་ཅིག་ད་དེ་འདྲ་ཅིག་གསུངས་ཡོད་རེད། བྱས་ཙང་ད་དེའི་གི་མཚན་དེ་ད་གསོལ་བྱས་ད་ང་ཚོ་འདས་རྗེས་མའི་ད་དང་པོ་དགུན་ཆོས་བཏགས་པ་རེད། དང་པོ་དགུན་ཆོས་བཏགས་པ་རེད། ད་རྗེས་མ་ད་ང་ཚོ་དང་པོ་ནས་བཀའ་བརྒྱུད་དགུན་ཆོས་ཡོད་ཡོད་པ་བྱས། ད་ག་ནང་བཞིན་གྱི་བཙུན་མའི་གི་དགུན་ཆོས་དེ་ཚུགས་ཡག་གི་དུས་ཚོད་དེ་ཡང་དཔྱིད་ཀ་འདྲ་པོ་ཅིག་འཁེལ་བསྡད་འདུག་བ། དེ་ནས་ད་གང་ག་ལོག་ལ་དགུན་ཆོས་བཏགས་དེ་ནས་ཅིག་མིང་དེ་ཅིག་བསྐྱར་ཟློས་བཟོ་འདྲ་ཅིག་དང་དེ་ཅིག་ཞེ་དྲག་དམིགས་བསལ་དགེ་མཚན་ཟེར་མཁན་མི་འདུག་བ། ད་དེ་ལས་ཁོ་ར་དུས་ཚོད་དེ་དཔྱིད་ཀ་ཆགས་བསྡད་ཀྱི་འདུག་ལ། ད་ག་ནང་བཞིན་གྱི་ད་བཙུན་མ་དེ་ཚོ་ཡིན་ན་པས་ང་ཚོ་དཔྱིད་ཀ་ཤར་བ་ནང་བཞིན་གྱི་གང་ལྟར་ད་དགུན་དེ་ཕར་ཡོལ་བྱས་ནས་དཔྱིད་ཀྱི་དཔལ་ཡོན་ཤར་བ་ནང་བཞིན་གྱི་ད་དེ་འདྲ་ཅིག་གི་ད་རྟེན་འབྲེལ་འདྲ་པོ་ཅིག་འགྲིག་ཡག་གི་ཆེད་དུ་ད་བཙུན་མའི་སྤྱི་ཆོས་ཞེས་བྱ་བ་མིང་བསྒྱུར་བཞག་རེད། མིང་བསྒྱུར་བྱས་ད་བཙུན་མའི་སྤྱི་ཆོས་ད་ད་ལྟ་བར་དུ་ལོ་7་ཕྱིན་པ་རེད། ད་དེའི་ནང་ལོགས་ལ་གཙོ་བོ་ང་ཚོས་ཅིག་ད་ལྟ་རུ་ཅིག་མིན་ན་རྩོད་པ་བྱེད་ཡག་དེ། ད་རྩོད་པ་བྱེད་ཡག་ཨ་ནི་རིམ་པས་ད་ང་ཚོས་རྩོད་འགྲན་བྱེད་ཡག་ད་ལྟ་རུ་ཅིག་རྩོད་འགྲན་བྱེད་ཡག་རུ་ད་དེ་འདྲ་ཅིག་གཙོ་བོ་རུ་དེ་འདྲ་བྱེད་དེ་ཡོད་རེད། དེ་དང་མཉམ་དུ་ཡང་ཅིག་ག་རེ་ཞུ་རེད། ཅིག་སྒྲུབ་མཆོད་རུ་ཚུགས་ཡག་དེ་འདྲ་ཡང་ཡོད་བསྡད་པ་རེད། ད་རྩོད་པ་བྱེད་ཡག་དེ་ད་ང་ཚོ་མཁས་པའི་བྱ་བ་གསུམ་བྱས་བྱས་ཨ་ནི་འཆད་པ་དང་རྩོད་པ་དང་རྩོམ་པ་བྱས་བྱས་མཁས་པའི་བྱ་བ་གསུམ་གསུང་གི་ཡོད་རེད་པ། ད་ཅིག་ང་ཚོ་མཁས་པ་ཆགས་ལ་ཡ་ཨ་ནི་དེ་མེད་དུ་མི་རུང་བའི་གི་ཆ་རྐྱེན་གསུམ་པོ་དེ་འཛོམས་དགོས་ཡོད་རེད། དེའི་ནང་ལོགས་ནས་ནང་པ་སངས་རྒྱས་པའི་གི་ང་ཚོ་ནང་པ་སངས་རྒྱས་པའི་གི་རྗེས་སུ་ཞུགས་མཁན། ནང་པ་སངས་རྒྱས་པའི་ཆོས་ལ་སློབ་གཉེར་བྱེད་མཁན་ཚོས་ཀྱི་རྩོད་པ་དེ་ཏོག་ཙམ་ཤེས་དགོས་ཡ་དེ་གནད་འགག་འདྲ་ཞིག་འདུག་བསམ་དྲན་འདུག་དེའི་རྒྱུ་མཚན་ག་རེ་ཟེར་ན་དེ་རྩོད་པ་བྱེད་ཡ་དེ་ཅིག་གཞན་ཕྱོགས་ཚར་གཅོད་ཡ་འདྲ་པོ་ཅིག་དང་ཡང་ཅིག་ག་རེ་ཞུ་རེད། གཞན་དང་འགྲན་བསྡུར་བྱེད་ཡ་འདྲ་པོ་དེ་འདྲའི་སྐད་ཆ་གཅིག་པོ་མ་རེད། གཙོ་བོ་དེ་ག་རེ་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་ཨ་ནི་གང་ལྟར་རིགས་པ་སྨྲ་བ། རྒྱུ་མཚན་ཤེས་ནས་རེད་པ། ད་གང་ལྟར་བརྟག་དཔྱད་བཏང་ནས་རིགས་པའི་གི་བརྟག་དཔྱད་དང་རྒྱུ་མཚན་ཤེས་པའི་ཐོག་ནས་ཨ་ནི་བསམ་བློ་གཏོང་ཡ་རེད་པ། དེ་འདྲ་ཅིག་གི་ཆོས་ལུགས་ཅིག་རེད་དོ། སྤྱིར་བཏང་གི་ རྒྱ་གར་གནའ་སྔ་མོའི་རྒྱ་གར་གྱི་ལྟ་གྲུབ་མང་ཆེ་དེ་ཅིག་རྒྱུ་མཚན་ཞིབ་པོ་ཅིག་བསམ་བློ་བཏང་ནས། རིགས་པའི་ལམ་ནས་འགྲོ་ཡ་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་ཡིན་ནའི་ཕྱིས་ཏོག་ཏོག་ཙམ་ཁོ་ག་རེ་ཞུ་བའི་ཅིག་དང་པོ་རིག་བྱེད་ཀྱི་ཆོས་དེ་ཚོ་དར། ཨ་ནི་པའི་ཅིག་ཆོ་ག་ཕྱག་ལེན་བྱེད་ཡ་དེ་ཚོ་ཞེ་པོ་ཅིག་དོ་སྣང་རུ་བྱས་ཡོང་དུས་ཙང་ད་མི་ཚང་མ་ལ་དེ་ལ་ཉོབ་བྱས། ད་ཆོ་ག་ཕྱག་ལེན་འདྲ་མི་འདྲ་བྱས་དེ་ནི་ཆོག་ཟེར་གྱི་མི་འདུག་ད་དེ་ལས་དངོས་གནས་དྲང་གནས་དོན་གྱི་ཉམས་ལེན་དེ་ལ་བསམ་བློ་བཏང་དགོས་འདུག་བྱས་བྱས། ཨ་ནི་ད་ག་ད་རྒྱུ་མཚན་བསམ་བློ་བཏང་ཡ། རིགས་པའི་ལམ་ནས་ཁོ་བསམ་བློ་བཏང་ཡ་རུ་དེ་འདྲའི་མང་པོ་བྱུང་བྱས། དེའི་རྒྱུ་མཚན་ལ་བརྟེན་ནས་ད་ག་རེ་ཞུ་ཡ། ད་རྒྱ་གར་ལ་ཡང་དེའི་གི་ཤུགས་རྐྱེན་ཞེ་པོ་ཅིག་ཐེབས། དེའི་རྒྱུ་མཚན་བརྟེན་ད་བོད་རྒྱ་གར་ལ་ཡང་གྲངས་ཅན་པ་ལ་སོགས་པའི་གི་གྲུབ་མཐའ་མང་པོ་བྱུང་བ་རེད་པ། ད་ནི་ནང་པ་སངས་རྒྱས་པ་ཡང་རྒྱུ་མཚན་བསམ་བློ་བཏང་མཁན་ཅིག་ཆགས་བསྡད་ཡོད་རེད། རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་། རིགས་པ་བཏང་བྱས་རྒྱུ་མཚན་བསམ་བློ་བཏང་མཁན་ཅིག་མ་གཏོགས་རྨོངས་དད་བྱེད་མཁན་གཅིག་པོ་ཅིག་གང་ཡང་ཆགས་ཡོད་མ་རེད་པ། ད་རྒྱུ་མཚན་བསམ་བློ་བཏང་བར་བྱས་པ་ལ་ཡང་ཅིག་རིགས་པའི་གི་འགྲོ་སྟངས་ཤེས་ཡ་ཅིག་རེད་པ། རྩོད་པའི་གི་ཐོག་ནས་ད་ཅིག་རིགས་པའི་གི་འགྲོ་སྟངས། རྒྱུ་མཚན་གྱི་གོ་བརྡ་སྤྲད་ཅིག་དེ་འདྲའི་གི་ཐོག་ནས་ད་རིགས་པའི་འགྲོས་རེད་པ་ཤེས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་འདུག་པ། བྱས་ཙང་རྩོད་པ་ཟེར་ཡ་དེ་ད་རིགས་པའི་འགྲོས། ལོ་ཇིག་ཟེར་བ་རེད། ད་ཅིག་རིགས་པའི་འགྲོས་འགྲོ་སྟངས་ཤེས་ཡ་རེད་པ། ད་དེ་འདྲ་ཅིག་གི་ཆེད་དུ་རྩོད་པ་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་ང་ཚོ་ནང་པ་སངས་རྒྱས་པ་ལ་ཡང་ཅིག་ནང་པ་སངས་རྒྱས་པའི་ཆོས་ཀྱི་གཞུང་ལུགས་ལ་ཡང་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཡང་རྩོད་པ་ཟེར་ཡ་དེ་དགོས་ཡ་ཅིག་རེད་ཤག་ཡིན་ན་ཡང་ད་ཁོ་དེ་གི་ཀུན་སློང་འདི་མ་འཆུག་པ་བྱེད་དགོས་པ་དེ་གལ་ཆེན་པོ་འདུག་པ། ད་གིན་ཞུས་པ་ནང་བཞིན་ཅིག་གཞན་གྱི་ཕྱོགས་ཚར་གཅོད་ཡ་གཅིག་པུ་བཟོ་འདྲ་ཅིག་གཞན་ཕམ་པ་གཏོང་ཡ་འདྲ་པོ་དེ་འདྲའི་གཅིག་པུའི་ཆེད་དུ་ཡིན་བསམ་བསམ་འདྲ་པོ་དང་། ད་ཅིག་འགྲན་བསྡུར་འདྲ་པོ་ཅིག་ཆགས་སྡང་གི་འགྲན་བསྡུར་འདྲ་པོ་ཅིག་ཡིན་བསམ་བསམ་འདྲ་པོ་དེ་འདྲ་ཅིག་ལ་ངོས་འཛིན་བྱ་ཡ་མི་འདུག་གཙོ་བོ་ད་ཅིག་སློབ་སྦྱོང་གོང་འཕེལ་དུ་འགྲོ་ཡག་གི་ཐབས་ཤེས་ཅིག་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས་འདུག་དེ་འདྲ་ཡིན་དུས་ཙང་ནས་ཚང་མ་ལ་ཡང་གནོན་ཤུགས་མེད་པའི་ཐོག་ནས། ཨ་ནི་ཐབས་ལམ་དེ་ལ་བརྟེན་ནས་ཅིག་སོ་སོ་ཡིན་ན་བརྩོན་འགྲུས་ཡར་རྒྱས་འགྲོ་ཡག་ཅིག་བརྩོན་འགྲུས་ཤུགས་ཆེ་རུ་འགྲོ་ཡག་སློབ་སྦྱོང་ཡར་རྒྱས་འགྲོ་ཡག་ད་ནི་རྩོད་པ་རྩོད་པའི་སྐབས་ལ་ཡང་ཅིག་ཞེ་སྡང་དང་ང་རྒྱལ་དང་ཕྲག་དོག་ལ་སོགས་པ་འཇིག་རྟེན་ད་ཆོས་བརྒྱད་དང་འབྲེལ་བའི་གི་དེ་འདྲས་ཀྱི་བསམ་བློ་དེ་ཁོ་རྣམ་རྟོག་སྐྱེ་སྲིད་རེད་པ། ཁོ་རང་བཞིན་སྐྱེ་ཡོང་རེད། སྐྱེ་སྲིད་རེད་དེ། ཡིན་ནའང་ད་དེ་ཚོ་ཁ་གཏད་བཅག་གི་བཅག་གི་རེད་པ། ད་དེ་འདྲས་ཀྱི་ཁ་གཏད་བཅག་གི་བཅག་གི་ལ་ཡ་ད་ག་འདྲ་ཅིག་སེམས་འདུལ་གྱི་འདུལ་གྱི་ལ་ཡ། སེམས་ལ་སྦྱོང་བརྡར་བཏང་གི་བཏང་གི་ལ་ཡ། ད་དེ་འདྲས་ཅིག་གི་གང་ལྟར་ཅིག་སོ་སོ་ཡིན་ན་ཡང་ད་དེ་གོ་སྐབས་འདྲ་པོ་ཅིག་ཡིན་བསམ་བསམ་རེད། སེམས་ལ་སྦྱོང་བརྡར་གཏོང་ཡག་གོ་སྐབས་འདྲ་པོ་ཅིག་ཡིན་བསམ་བསམ་རེད། ད་དེ་འདྲ་ཅིག་ལ་ཡང་ངོས་འཛིན་བྱས་པ་ཡིན་ན་ཡག་པོ་འདུག་བསམ་དྲན་འདུག་ད་མདོར་ན་རྩོད་པ་བྱས་ན་ཡང་འདྲ། སློབ་སྦྱོང་བྱས་ན་ཡང་འདྲ། གང་བྱས་ན་ཡང་འདྲ། ད་མདོར་ན་ཅིག་རང་རྒྱལ་གཞན་ཕམ་ཟེར་ཡག་དེ་གཙོ་བོ་ཆགས་ཀྱི་ཡོད་མ་རེད། གཙོ་བོ་ཅིག་སོ་སོའི་གི་སོ་སོ་རང་ཉིད་ཀྱི་ད་ཅིག་ཉམས་རྟོགས་གོང་འཕེལ་དུ་འགྲོ་ཡ་ཟེར་ན་འདྲ་འདུག་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་ཤེས་ཡོན་ཡིན་ན་ཡང་རེད། ཤེས་ཡོན་གཅིག་པོ་མ་ཡིན་པ་སོ་སོའི་གི་ད་ནང་གི་ཉམས་རྟོགས་གོང་འཕེལ་དུ་འགྲོ་ཡ། དེ་འདྲས་ཀྱི་ཆེད་དུ་དམིགས་བྱས་ནས་ད་དེ་འདྲས་ཀྱི་དམིགས་ཡུལ་དང་ཨ་ནི་ཀུན་སློང་མ་འཆུག་པ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་འདུག་དེ་འདྲས་རེད་པ་ཞིག་རེད། ད་དེ་གི་ད་ཞུ་གྲུབ་པ་ཅིག་ད་གཤམ་ལ་ཡང་ང་ཚོའི་ད་རེས་ཀྱི་སྐབས་སུ་བབས་པའི་གི་དེ་ཞུ་ཆོག་པ་ཅིག་ད་དེ་རིང་སྐབས་སུ་བབས་པ་དེ་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་ལེགས་བྱས་མ། ད་དེ་ལ་ཡང་ལེགས་བྱས་33ཡོད་པ་རེད། ལེགས་བྱས་33ཡོད་པའི་ནང་ལོགས་ནས་ད་རེས་ཞུ་ཡག་དེ་ལེགས་བྱས་21པ་དེ་ཆགས་བསྡད་ཡོད་རེད། ལེགས་བྱས་21པ་དེ་ཆགས་བསྡད་ཡོད་རེད། དེ་ཡང་སངས་རྒྱས་པཎ་གྲུབ་ཀྱིས་མཛད་པའི་གི་ལེགས་བྱས་མའི་དོན་འགྲེལ་ཅིག་ཡོད་རེད་པ། ད་དོན་འགྲེལ་དེ་ལ་ཡང་འབྲས་སྤུངས་ནས་ཐོབ་པའི་གི་དཔེ་ཅིག་དང་། པོ་ཏ་ལ་ནས་ཐོབ་པའི་གི་དཔེ་ཅིག་གཉིས་འདུག་ད་དེ་གཉིས་བར་དུ་ལ་མི་འདྲ་ཁྱད་པར་ཆེན་པོ་ཞེ་དྲག་འདུག་བྱས་ཙང་ད་དེ་གཉིས་ནང་ལོགས་ལ་ཡང་ཅིག་ས་བཅད་ཏོག་ཏོག་ཙམ་མི་འདྲ་རུ་བྱུང་བསྡད་འདུག་ད་ཡིན་ནའི་ཁ་སང་ ན་ནིང་སྔོན་མ་ནས་གཙོ་བོ་འབྲས་སྤུངས་ཀྱི་དཔེ་དེ་གི་ས་བཅད་གཞི་བཞག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། བྱས་ཙང་འབྲས་སྤུངས་ཀྱི་དཔེ་དེ་གི་ས་བཅད་གཞི་བཞག་བྱས་ནས་ཞུས་པ་ཡིན་ན། ལེགས་བཤད་མ་དེ་ལ་ཡང་རྩ་བའི་གི་ས་བཅད་གསུམ་ཡོད་པ་རེད། ད་དེ་ག་རེ་ཟེར་ན། མཆོད་པར་བརྗོད་ཅིང་རྩོམ་པར་དམ་བཅའ་བ། བརྩམ་བྱ་རྣམ་ཐར་གྱི་རང་བཞིན། རྩོམ་པ་མཐར་ཕྱིན་པའི་བྱ་བ་བྱས་བྱས་གསུམ་ཡོད་པ་རེད། ད་དེའི་ནང་ལོགས་ནས་གཉིས་པ་བརྩམ་བྱ་རྣམ་ཐར་གྱི་རང་བཞིན་བཤད་པ་དེ་བྱས། དེ་ལ་ཡང་སྔོན་འགྲོ་ཆོས་ལ་ཞུགས་ཚུལ། དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་བཞེས་ཚུལ་བྱས་བྱས་རྣམ་པ་གཉིས་ཡོད་པའི་ནང་ལོགས་ནས། གཉིས་པ་དེ་ཆགས་བསྡད་ཡོད་རེད། དངོས་གཞི་སྐྱེས་བུ་གསུམ་གྱི་ལམ་ཕྱག་ལེན་དུ་བཞེས་ཚུལ་ཟེར་གཉིས་པ་དེ་ཆགས་བསྡད་ཡོད། ད་དེ་ལ་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོད་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོད་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོད་པའི་ནང་ལོགས་ནས། ཨ་ནི་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དེ་ཞུས་ཟིན་པ་བྱས། ད་སྐྱེས་བུ་ཆེན་པོ་ཞུ་བའི་སྐབས་སུ་བབས་པ་ཡིན་པ་རེད། སྐྱེས་བུ་ཆེན་པོའི་གི་སྐབས་དེ་ལ་ཡང་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཚུལ་ཟེར་ཡག་ཅིག་དང་། སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ། དེ་དག་གི་བསླབ་བྱ་ལ་བསླབ་ཚུལ་བྱས་བྱས་ད་ས་བཅད་གསུམ་ཡོང་བསྡད་ཡོད་རེད། ད་དེའི་ནང་ལོགས་ནས་སྐབས་སུ་བབས་པ་དེ་སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ་ཟེར་ཡག་གི་ས་བཅད་གཉིས་པ་དེ་ཆགས་བསྡད་ཡོད་རེད། ད་སྦྱོར་བ་བྱང་ཆུབ་ཀྱི་སེམས་ཉིད་སྒོམ་ཚུལ་དེ་ལ་ཡང་ཀུན་རྫོབ་བྱང་སེམས་སྒོམ་ཚུལ་གཅིག་དང་དོན་དམ་བྱང་སེམས་སྒོམ་ཚུལ་གཅིག་གཉིས་ཡོད་རེད། ད་དེའི་ནང་ལོགས་ནས་ད་ལྟ་དེ་ག་རེ་ཟེར། སྐབས་སུ་བབས་པ་དེ་དོན་དམ་སེམས་བསྐྱེད་སྒོམ་ཚུལ་དེ་ཡིན་པ་རེད། ད་དེའི་རྩ་ཚིག་དེ་ཡིན་ཏེ། རྩ་ཚིག་དེ་ད་འདི་རེད། དཔྱད་ན་ཆོས་རྣམས་གཟོད་མ་ཉིད་ནས་ཞི། གང་ལ་ཕན་བཏགས་གང་གིས་ཕན་འདོགས་བྱེད། གང་ཕན་ཐམས་ཅད་ནམ་མཁས་ནམ་མཁའ་ལ། སྦྱོར་བ་ལྟ་བུའི་བློ་མིག་རྣམ་པར་དག། འདི་ཡང་བདག་གི་ལེགས་སྤྱད་ཡིན་སྙམ་བགྱིད་གསུང་ཡ་དེ་ཡིན་པ་རེད། ད་དེ་ལ་ཡང་སྐབས་དེ་དུས་ས་ནས་རྒྱལ་དབང་མི་བསྐྱོད་རྡོ་རྗེ་ཞལ་བཞུགས་པའི་སྐབས་དེ་དུས། ད་སྐབས་དེའི་གཡས་གཡོན་ལ་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ད་ཅིག་གྲུབ་མཐའ་མང་ཆེ། བོད་བརྒྱུད་ནང་པ་སངས་རྒྱས་པའི་གྲུབ་མཐའ་མང་ཆེ་དེ་ག་རེ་བཤད་བསྡད་ཡོད་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཡང་ཨ་ནི་འབྲས་བུ་ཆོས་ཀྱི་སྐུ་མངོན་དུ་བྱེད་དགོས་རེད། ད་སངས་རྒྱས་ཀྱི་ཁོ་རང་གི་ག་རེ་ཞུ་རེད། ད་ཅིག་སྐུ་དངོས་འདྲ་པོ་དེ་ད་ཆོས་ཀྱི་སྐུ་དེ་ཡིན་པ་ཡིན་དུས་ཙང་། ཆོས་ཀྱི་སྐུ་དེ་སྐུ་ངོ་མ་འདྲ་པོ་དེ་སངས་རྒྱས་ཟེར་སྐུ་ངོ་མ་དེ་ཁོ་རང་གི་སྐུ་ངོ་མ་འདྲ་པོ་དེ་ད་ཆོས་ཀྱི་སྐུ་དེ་ཆགས་བསྡད་ཡོད་པ་ཡིན་དུས་ཙང་། ཆོས་ཀྱི་སྐུ་ཐོབ་པ་བྱེད་དགོས་པ་རེད། དེ་སྒྲུབ་བྱེད་ཐོབ་བྱེད་ཀྱི་ཐབས་ཀྱི་གཙོ་བོ་དེ་ཡེ་ཤེས་ཀྱི་ཚོགས་ལ་ཡང་རག་ལས་བསྡད་ཡོད་རེད། ཡེ་ཤེས་ཀྱི་ཚོགས་དེ་ཉིད་ཀྱང་གཙོ་བོ་ད་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་རག་ལས་པ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་ཡོང་དུས་ཙང་ན། ད་དེ་ལ་ཡང་ཁོ་རང་ཅིག་ཡང་འདོད་ཚུལ་མི་འདྲ་མང་པོ་ཅིག་ཡོང་བསྡད་ཡོད་རེད། ཁ་ཤས་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། ང་ཚོའི་གི་བླ་མ་བརྒྱུད་པ་བཅས་པ་ལས་མ་གཏོགས་པའི་གི་བརྒྱུད་པ་གཞན་དག་ལ་བརྟེན་ནས་སྟོང་ཉིད་རྟོགས་པའི་ཤེས་རབ་འབྱུང་གི་མ་རེད། ད་མདོར་ན་ང་ཚོའི་གི་ཆོས་བརྒྱུད་ཀྱི་འདི་ལ་ཞུགས། ང་ཚོའི་གི་ཆོས་བརྒྱུད་འདིའི་གི་པའི་ད་ག་རེ་ཞུ་ཞིག་གཞུང་ལུགས་དེ་ཚོ་ལ་ཡང་སྦྱངས་སློབ་སྦྱོང་བྱས། ཨ་ནི་ཆོས་བརྒྱུད་འདིའི་གི་མན་ངག་ལ་པའི་ཉམས་ལེན་བྱས་ན། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་གི་རེད་མ་གཏོགས་པའི་གི་ང་ཚོའི་ཆོས་བརྒྱུད་ལས་གཞན་པའི་ཨ་ནི་གཞན་དག་གི་ཆོས་བརྒྱུད་ལ་ཡང་ཨ་ནི་ཉམས་ལེན་སློབ་སྦྱོང་བྱས་ཉམས་ལེན་བྱས་ག་འདྲ་བྱས་པ་ཡིན་ན་ཡང་སྟོང་ཉིད་རྟོགས་པའི་ཤེས་རབ་འབྱུང་གི་ཁོ་རང་མ་རེད་བྱས་བྱས། ད་འབྱུང་གི་མ་རེད་བྱས་བྱས་མནའ་སྐྱེལ་དགོས་བྱུང་ན་ཡང་མནའ་སྐྱེལ་བྱས་ནས། ད་དེ་འདྲས་ཀྱི་ག་རེ་ཞུ་བ། ད་དེ་འདྲས་ཀྱི་ག་རེ་ཞུ་ཡང་ཅིག་བཤད་མཁན་དེ་འདྲས་ཡོང་བསྡད་ཡོད་རེད། ཡོང་བསྡད་ཡོད་རེད། ད་ང་ཚོས་ཅིག་གྲུབ་མཐའི་ཁ་འཛིན། བོད་ལ་ཡང་གྲུབ་མཐའི་ཁ་འཛིན་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ངའི་གྲུབ་མཐའ་དེ་ཁོའི་གྲུབ་མཐའ་བྱས་བྱས། ད་དེ་འདྲས་ཀྱི་ཅིག་ངའི་གྲུབ་མཐའ་དེ་མཆོག་ཏུ་གྱུར་པ་ཡིན། ཁོའི་གྲུབ་མཐའ་དེ་དམན་པ་རེད། ལོག་པ་རེད་བྱས་བྱས། ད་དེ་འདྲས་བཤད་མཁན་ད་ལྟ་བར་དུ་རྒྱུན་ཆད་མེད་པ་བྱུང་ཡོད་རེད་པ། དེའི་རྒྱུ་མཚན་བརྟེན་ནས་ཅིག་སོ་སོའི་གི་ད་ཆོས་བརྒྱུད་འདིའི་གི་ལྟ་གྲུབ་འདི་མཆོག་ཏུ་གྱུར་པ་ཡིན། འདིའི་གི་ལྟ་གྲུབ་འདི་ལ་ཡང་ཞུགས་པ་ཡིན་ན། ཨ་ནི་ལྟ་བ་ཡང་དག་པ་ལ་ཞུགས་པ་བྱས་བྱས། ད་གང་ལྟར་སྟོང་ཉིད་རྟོགས་པའི་གི་ཤེས་རབ་སྐྱེ་ཐུབ་ཀྱི་རེད། ད་འདི་མ་ཡིན་པའི་གྲུབ་མཐའ་གཞན་དག་ལ་ཡང་ཞུགས་པ་ཡིན་ན། ཨ་ནི་ཁོ་ཚོས་ལྟ་བ་ཡང་དག་པ་རྟོགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྟོང་ཉིད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་ཅེས་དེ་འདྲ་བཤད་མཁན་དེ་འདྲ་ཁོ་མང་པོ་བྱུང་ཡོད་རེད། ད་དེ་འདྲ་བཤད་མཁན་མང་པོ་ཡོད་རེད། ད་དེ་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་ཡིན་ན། ད་ད་གིན་ཞུས་པ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་རེ་ཡིན་མིན་དེ་ལ་ཡང་ཅིག་ངོས་འཛིན་བྱེད་སྟངས་མང་པོ་ཅིག་བྱུང་ཡོང་བསྡད་ཡོད་རེད། དེ་ཡང་ད་དཔེར་ན་སྔོན་གྱི་ལོ་རྒྱུས་ཐོག་ལ་ཡང་བྱུང་བའི་གི་ཅིག་ཕྱི་རོལ་པ་དང་། ད་ག་ནང་བཞིན་ནང་པ་སངས་རྒྱས་པའི་གི་ད་དཔེར་ན་གྲུབ་མཐའ་ཡིན་ན་ཡང་དཔེར་ན་ཉན་ཐོས་སྡེ་པ་18་ཟེར་ཡ་སོགས་ད་དེ་གི་ཚང་མ་ལོ་ཅིག་མང་ཆེ་ག་རེ་ཞུ་ལྟ་གྲུབ་མི་འདྲ་མི་འདྲ་དེ་རེད་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་པའི་བཟོ་ཞིག་འདུག་བ། ད་ནི་ཐེག་པ་ཆེན་པོའི་ནང་ལོགས་ལ་ཡིན་པ་ཡིན་ན་ད་དབུ་སེམས་ཀྱི་ད་དབུ་མ་དང་སེམས་ཙམ་དང་ད་ནང་བཞིན་ཅིག་བདེ་གཤེགས་སྙིང་པོ་སྨྲ་བ་ལ་སོགས་པ་ད་འདི་འདྲ་གི་ཅིག་ལྟ་བའི་རྣམ་གྲངས་མང་པོ་ཞིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ན་ད་རང་རང་གི་ཅིག་སྟོང་ཉིད་རྟོགས་པའི་ཤེས་རབ་བམ་གནས་ལུགས་རྟོགས་པའི་ཤེས་རབ་ཟེར་ཡ་དེ་ག་འདྲ་ཅིག་ཡིན་པ་རེད། འགྲེལ་བཤད་རྒྱག་ཡོང་དུས་ཙང་ནས་ད་ཁོ་འགྲེལ་བཤད་རྒྱག་སྟངས་མི་འདྲ་མང་པོ་ཅིག་བརྒྱབ་བསྡད་ཡོད་རེད། ལྷག་པར་དུ་བོད་ལ་ཡང་མི་ཁ་ཤས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་སྔར་བས་གོ་མྱོང་མེད་པ། ཐོས་མྱོང་མེད་པ། ཡོངས་གྲགས་མ་ཡིན་པ། ད་སོ་སོའི་གི་གང་དྲན་དྲན་ཕར་ཅིག་བཤད་ནས། ད་གང་དྲན་དྲན་ཕར་བཤད་བཞག་པའི་གི་ལྟ་བ་དེ་ལ་ཡང་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་བྱས་བྱས་ད་དེ་འདྲས་ཀྱི་ཕར་འགྲེལ་བཤད་བརྒྱབ་བསྡད་མཁན་དེ་འདྲས་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ་ཡང་ཨ་ནི་ཅིག་གོ་བ། སྟོང་ཉིད་རྟོགས་པའི་གི་གོ་བ་ཡང་དག་པ་རྒྱུད་ལ་མེད་པ་བྱས། ཡིན་ན་ཡང་ད་གོ་བ་རྒྱུད་ལ་ད་ཅིག་ཁོ་རང་ཅིག་སྟོང་ཉིད་རྟོགས་པའི་གོ་བ་ལོག་པ་ཅིག་བླངས་བྱས་ནས། ད་གོ་བ་ཙམ་ཡོད་པ་ཅིག་ཙམ་ཞིག་གིས་ཨ་ནི་སྟོང་ཉིད་རྟོགས་པའི་གི་ལྟ་བ་རྒྱུད་ལ་ཡོད་བསམ་བསམ་རོགས་ཅིག་ལྟ་བ་དངོས་སུ་རྟོགས་པ་མ་ཡིན་ན། མངོན་སུམ་དུ་རྟོགས་པ་མ་ཡིན་ན་ཡང་དེའི་གོ་བ་ཅིག་ཡོད་པ་ཙམ་ཞིག་གིས་ད་ངས་སྟོང་ཉིད་ཀྱི་ལྟ་བ་རྟོགས་བསྡད་ཡོད་བསམ་བསམ་རོགས་དེ་འདྲའི་གི་ཡང་བསམ་བློ་གཏོང་མཁན་དེ་འདྲ་ཡང་ཡོང་བསྡད་ཡོད་རེད། ཡང་ཁ་ཤས་ག་རེ་བྱེད་བསྡད་ཡོད་རེད་ཟེར་ན། ད་ཤེས་རབ་དེ་ལ་བསམ་བྱུང་། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར་མང་པོ་བྱས་པ་ཡིན་དུས་ཙང་ན། ད་སྒོམ་བྱུང་གི་ཤེས་རབ་དེ་ཤེས་རབ་དངོས་གནས་རེད། མ་གཏོགས་ཐོས་བསམ་གྱི་ཤེས་རབ་ཀྱིས་ཨ་ནི་ག་རེ་ཞུ་རེད། གོ་ཆོད་ཀྱི་མ་རེད་བྱས་བྱས་ཐོས་བསམ་བྱེད་རྒྱུ་དེ་ཚོ་ཕར་བཀག་བྱས་ནས། དེ་ནས་སོ་སོ་སྒོམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེ་བ་བྱེད་ཀྱི་ཡིན་བྱས་བྱས། དོན་ལ་བྱིང་རྨུགས་འཐིབས་གསུམ་གྱིས་བསླད་པའི་གི་ད་ཤེས་པ་དགེ་མི་དགེ་ལུང་མ་བསྟན། གང་ཡིན་ཧ་མ་གོ་བ་འདྲ་པོ་དེ་འདྲའི་ཅིག་གི་ངང་ལ་ཡ་བས་ཅིག་གནས་བསྡད་ཡ་རོ། དེ་འདྲའི་གི་བྱེད་མཁན་དེ་འདྲ་ཡིན་ན་ཡང་སྐབས་དེ་དུས་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། ཡང་ཁ་ཤས་ཀྱིས་ཨ་ནི་ད་ཆོས་ཐམས་ཅད་པའི་སེམས་ཀྱི་ཆོ་འཕྲུལ་རེད། ཆོས་ཐམས་ཅད་པའི་སེམས་ཀྱིས་བྱས་པ་རེད། དེ་སྔ་ཕན་ཆད་ཨ་ནི་ཆོས་ཐམས་ཅད་སེམས་ཀྱི་ཆོ་འཕྲུལ་ཡིན་པ་མ་རྟོགས་པ་ཡིན་དུས་ཙང་ན་འཁོར་བ་ལ་འཁོར་བ་རེད། ད་ཉི་མ་དེ་རིང་བླ་མའི་གི་སྐུ་དྲིན་ལ་བརྟེན་ནས་འཁོར་བ་དང་མྱང་འདས་ཐམས་ཅད་ཆོས་ཀྱི་སྐུ་ལ་ཤར། འཁོར་འདས་ཟེར་ཡ་དེ་ལག་པའི་གི་ལྟོ་རྒྱབ་ནང་བཞིན་ཆགས་བསྡད་ཡོད་རེད། རྟོགས་མ་རྟོགས་ཀྱི་ཁྱད་པར་མ་གཏོགས་པའི་དོན་ལ་ཁོ་རང་གཉིས་ངོ་བོ་གཅིག་པ་རེད་ཡོད་རེད། དེ་འདྲ་ཡིན་དུས་ད་ང་སེམས་ལ་རང་དབང་ཐོབ་པ་ཡིན། དེ་འདྲ་ཡིན་དུས་དམྱལ་བ་ལ་སྐྱེས་པ་ཡིན་ན་ཡང་ལྕགས་སྲེག་གི་ས་གཞི་དང་དམྱལ་བའི་གི་ལས་འགན་འདི་གི་དེ་ལམ་སང་པའི་ག་རེ་ཞུ་རེད་པས། སེམས་ཉིད་ཆོས་ཀྱི་སྐུ་ཡི་ངོ་བོ་ལ་འགྲོ་བ་མ་གཏོགས་པའི་གི་ང་ལ་ཡང་གང་གང་ཅིག་ག་རེ་ཞུ་འཇིགས་པ་དང་སྡུག་བསྔལ་གང་ཡོང་གི་མ་རེད། དེ་འདྲ་ཡིན་ད་ལྟ་ཤི་ནས་དམྱལ་བ་ལ་སོང་ན་ཡང་ང་ལ་ཡང་མི་འཇིགས་པའི་གདེང་ཆེན་པོ་ཡོད། ད་ག་རེ་བྱས་ན་འགྲིག་གི་ཡོད་བྱས་བྱས་ད་དེ་འདྲའི་གི་པའི་འུར་སྒྲ་བརྒྱབ་ནས། ད་དེ་འདྲའི་གི་ཡང་པའི་ཅིག་ག་རེ་ཞུ་ལྟ་བ་མཐོ་མཐོ་པོ་བཤད་བསྡད་མཁན་དེ་འདྲའི་ཡང་མང་པོ་ཅིག་ཡོང་བསྡད་ཡོད་རེད། ཡིན་ན་ཡང་ད་མི་བསྐྱོད་རྡོ་རྗེ་ཁོང་ཨ་ནི་གཞན་དང་མི་འདྲ་བ། སྤྱིར་ནས་ཁོ་རང་མཐོང་རྒྱ་ཆེན་པོ་གཟིགས་རྒྱ་ཆེན་པོ་ཞེ་དྲག་རེད་ཤག་དེ་ཡང་ཅིག་སྔར་འཛམ་བུའི་གླིང་ནས་བྱུང་བའི་གི་ནང་པ་སངས་རྒྱས་པའི་གི་ད་གྲུབ་མཐའ་འདྲ་མི་འདྲ་ཡིན་ན་ཡང་འདྲ། ད་ནང་བཞིན་ཕྱི་རོལ་མུ་སྟེགས་པའི་གི་གྲུབ་མཐའ་འདྲ་མི་འདྲ་ད་ཅིག་ཡོངས་སུ་གྲགས་པ་མང་པོ་ཅིག་ཡོད་རེད་པ། དེ་གི་དེ་ཚང་མ་ལོ་ཨ་ནི་མི་བསྐྱོད་རྡོ་རྗེ་ཁོ་རང་གིས་ཚང་མ་ལོ་ལ་ཡང་སློབ་སྦྱོང་གནང་བྱས་ནས་ཨ་ནི་ལུགས་སྲོལ་དེ་གི་དེ་ཚང་མ་ལོ་མཁྱེན་བསྡད་པ་ཆགས་ཡོད་རེད། ལྷག་པར་དུ་བོད་གངས་ཅན་གྱི་ལྗོངས་ལ་ཡང་ད་བསྟན་པ་སྔ་དར་གྱི་སྐབས་དང་། ད་དེ་ནས་བསྟན་པ་བར་དར་ཟེར་ཡ་ཅིག་བྱུང་ཞིང་། བར་དར་ཟེར་བར་དར་གྱི་དུས་ཀྱི་ལྟ་གྲུབ། བར་དར་ཟེར་ཡ་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་རེད་ལབ་ཡིན་ན། གླང་དར་མའི་གི་བསྟན་པ་བསྣུབས་པའི་སྐབས་ལ་ཡ་ཨ་ནི། དབུས་གཙང་གི་མི་གསུམ་ཟེར་ཡ་ཅིག་ད་གཡོ་དགེ་འབྱུང་དང་གཙང་རབ་གསལ་དང་དམར་ཤཱཀྱ་མུ་ནི་ཟེར་ཡ་དབུས་གཙང་གི་མི་གསུམ་ཟེར་བ་རེད་པས། ད་དེ་མདོ་ཁམས་ལ་ཡ་མར་བྲོས་བྱོལ་ལ་ཡ་ཕེབས་པ་རེད་པ། ཨ་ནི་དེ་ནས་ཕྱིས་སུ་ཨ་ནི་མདོ་ཁམས་ལ་ཡ་བླ་ཆེན་དགོངས་པ་རབ་གསལ་ཞུ་ཡ་དེ་བྱུང་བྱས་ནས། ཨ་ནི་དེ་ལ་ཡ་ཨ་ནི་ཁོང་རྣམ་པ་གསུམ་གྱིས་ཁོང་ལ་ཡ་ད་རབ་ཏུ་བྱུང་བའི་གི་སྡོམ་པ་ཕོག་པ་ཡིན་པ་རེད། དེ་ནས་བླ་ཆེན་དགོངས་པ་རབ་གསལ་དེ་དེའི་གི་སྐུ་མདུན་ནས་ཨ་ནི་ཕྱིས་སུ་དབུས་གཙང་གི་ནས་མར་ཕེབས་པའི་གི་ཨ་ནི་མི་10་གིས་ཁོང་གི་སྐུ་མདུན་ནས་སྡོམ་པ་ཞུས་བྱས་ནས། ཨ་ནི་ཁོང་རྣམ་པ་ཚོ་མི་10་པོ་དེ་ཡར་ཕེབས། ཨ་ནི་བོད་ཡུལ་དབུས་ལ་ཡར་ཕེབས་བྱས་ནས། ཨ་ནི་རབ་བྱུང་གི་སྡེ་བཙུགས། གཙུག་ལག་ཁང་བཞེངས་ནས། ད་སངས་རྒྱས་ཀྱི་བསྟན་པ་དེ་སླར་ཡང་དར་ཞིང་རྒྱས་ཡག་འདྲ་ཅིག་བྱུང་ཡིན་པ་རེད། ད་དེ་ལ་ཡ་བསྟན་པ་ད་དར་ཞེས་བྱ་ལབ་ཡག་གི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། ལྷག་པར་དུ་སྔོན་གྱི་མཁས་པ་མང་པོ་ཅིག་གིས་དེ་ལ་ཡ་བསྟན་པ་བ་དར་གསུངས་འདུག་བ། ད་ཡིན་ན་ཡང་ཕྱིས་སུ་མཁས་པ་ཕལ་མོ་ཆེ་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བསྟན་པ་སྔ་དར་ཕྱི་དར་ཟེར་ཡ་མ་གཏོགས་པའི་བསྟན་པ་བ་དར་ཟེར་ཡ་གི་ཐ་སྙད་དེ་ཞེ་དྲག་བེད་སྤྱོད་གཏང་གི་ཡོད་མ་རེད། བསྟན་པ་སྔ་དར་ཟེར་དུས་ཙང་བླ་མ་དམ་པའི་བསྟན་པ་མ་ནུབ་གོང་གི་ད་ག་འདྲ་ནང་པ་སངས་རྒྱས་པའི་བསྟན་པ་དར་བ་དེ་ལ་ཡ་ཨ་ནི་བསྟན་པ་སྔ་དར་བྱས། བསྟན་པ་ཕྱི་དར་ལབ་ཡ་དེ་བླ་མ་དམ་པའི་བསྟན་པ་ནུབ་རྗེས་སུ་དར་བའི་གི་བོད་བརྒྱུད་ནང་པ་སངས་རྒྱས་པའི་བསྟན་པ་དེ་ལ་ཡ། སླར་ཡང་དར་བའི་བསྟན་པ་དེ་ལ་ཡ་བསྟན་པ་ཕྱི་དར་ལབ་ཡ་ཅིག་ལུགས་སྲོལ་ཅིག་ཡོང་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་བསྟན་པ་བ་དར་ཟེར་ཡ་དེ་ཡང་ཨ་ནི་ཕྱི་དར་དང་ངོ་བོ་གཅིག་པ་འདྲ་པོ་ཅིག་ལ་ཡང་ངོས་འཛིན་བྱས་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་ཕྱིས་སུ་བ་དར་ཟེར་ཡ་གི་ཐ་སྙད་དེ་ཞེ་དྲག་ཡོད་མ་རེད། ད་ཡིན་ནའི་མཁས་པ་ཁ་ཤས་ཀྱིས། བསྐལ་པ་སྔ་མོ་མཁས་པ་ཁ་ཤས་ཀྱིས་བ་དར་ཟེར་ཡ་གི་ཐ་སྙད་དེ་བཏགས་གནང་གི་འདུག་དེ་འདྲ་ཡིན་དུས་སྔ་དར་ཟེར་ཡ་དེ་དབོན་གླང་དར་མའི་བསྟན་པ་མ་ནུབ་གོང་གི་ནང་པ་སངས་རྒྱས་པའི་བོད་བརྒྱུད་ནང་བསྟན་དེ་ལ་ཡ། དར་བའི་གི་བོད་བརྒྱུད་ནང་བསྟན་དེ་ལ་ཡ་བསྟན་པ་སྔ་དར་བྱས། བསྟན་པ་བ་དར་ཟེར་ཡ་གླང་དར་མའི་བསྟན་པ་ནུབ་ནས། བསྟན་པ་ནུབ་པའི་རྗེས་ལ་ཡ་དར་བའི་གི་དར། བསྟན་པ་ནུབ་པའི་རྗེས་ནས་ཨ་ནི་ད་ས་དགེ་བཀའ་རྙིང་གི་བསྟན་པ་མ་དར་གོང་ཟེར་བ་རེད། ད་དེའི་སྔོན་ཡན་ཆོད་འདྲ་པོ་ཅིག་ལ་ཡ་ཕལ་ཆེར་བསྟན་པ་བ་དར་ཟེར་ཡ་རེད། དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་ད་དེ་ནས་ས་དགེ་བཀའ་རྙིང་གི་བསྟན་པ་དར་ཟེར་བ་རེད། ད་གང་ལྟར་ཕྱིས་སུ་ང་ཚོ་བཀའ་གདམས། ད་གཙོ་བོ་བཀའ་གདམས་པ་དང་། ད་ག་ནང་བཞིན་བཀའ་བརྒྱུད་པ་དང་ས་སྐྱ་དང་ཇོ་ནང་པ་དང་བོ་དོང་དང་དགེ་ལུགས་དང་རྙིང་མ་དང་གཅོད་དང་ཞི་བྱེད་ལ་སོགས་པ་ད་དེ་འདྲས་ཀྱི་ཏོག་ཙམ་ཅིག་ལུགས་འདྲ་མི་འདྲ་མང་པོ་ཞིག་བོད་ལ་ཡང་བྱུང་ཡིན་པ་རེད་པ། ད་དེ་ཚོའི་གི་ལུགས་དེ་ཚོའི་གི་ལུགས་སོ་སོའི་སོ་སོའི་གི་ཨ་ནི་དཀའ་གནད་དང་། ཨ་ནི་ད་ག་ནང་བཞིན་དེ་ཚོའི་གི་ག་རེ་ཞུ་རེད་ཅིག་གནད་འགག་དེ་ཚོ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་ག་རེ་ཞུ་རེད། བརྗོད་བྱའི་གི་དོན་དེ་ཚོ་ཡིན་ན་ཡང་ཡག་པོ་མཁྱེན། ཨ་ནི་ད་ག་ནང་བརྗོད་བྱའི་གི་ཚིག་དེ་ཚོ་ཡིན་ན་ཡང་འཁྲུལ་པ་མེད་པ་ཤེས། ད་ག་ནང་བཞིན་ད་གྲུབ་མཐའ་སོ་སོའི་གི་ཡང་གསུང་སྒྲོས་དང་ཐ་སྙད་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད་པ། གསུང་སྒྲོས་ཅིག་ཚིག་བེད་སྤྱོད་བཏང་སྟངས་ཏོག་ཙམ་མི་འདྲ་ཡོང་བསྡད་ཡོད་རེད་པ། དེ་ཚོ་ཡིན་ན་ཡང་མ་ནོར་བ་མཁྱེན་ཤེས་པ་བྱས། ཨ་ནི་འདི་ཉིད་ཀྱི་འཇོག་མཚམས་ཡིན་ན་ཡང་མ་འཁྲུལ་བ། གནད་འགག་གི་བཅད་མཚམས་ཡིན་ན་ཡང་མི་འཛོལ་བ། སྐྱོན་ཡོན་གྱི་སྤང་བླང་ཡིན་ན་ཡང་མ་ནོར་བ། ད་ག་ནང་བཞིན་གྱི་ད་སྒྲ་རིག་པ་དང་གཏན་ཚིགས་རིག་པ་དང་བཟོ་རིག་པ་དང་གསོ་བ་རིག་པ་དང་ནང་དོན་རིག་པ་ལ་སོགས་པ་དེ་འདྲའི་གི་རིག་པའི་གནས་ལྔ་ལ་ཡིན་ན་ཡང་ཁོང་མཁྱེན་པ་རྒྱས་པོ་རེད་ཤག་ད་ག་ནང་བཞིན་གྱི་རྒྱ་གར་དང་བོད་ཀྱི་ད་ཡི་གེ་འདྲ་མི་འདྲ་དེ་འདྲ་ཡིན་ན་ཡང་མཁྱེན་གྱི་ཡོད་ས་རེད། ད་ག་ནང་བཞིན་གྱི་ད་བརྡ་གསར་རྙིང་གི་རྣམ་གཞག་བོད་ཀྱི་ད་བརྡ་རྙིང་པ་དང་བརྡ་གསར་པའི་གི་རྣམ་གཞག་དང་། ད་ག་ནང་བཞིན་སྙན་ངག་མེ་ལོང་མ་ལ་སོགས་པའི་སྙན་ངག་གི་སྐོར་དང་། སྡེབ་སྦྱོར་རིན་ཆེན་འབྱུང་གནས་ལ་སོགས་པའི་སྡེབ་སྦྱོར་གྱི་སྐོར་དང་། ཨ་ནི་འཆི་མེད་མཛོད་ལ་སོགས་པའི་གི་མངོན་བརྗོད་དང་། ད་ག་ནང་བཞིན་ཐ་ན་ང་རང་ཚོའི་གི་རྟེན་ལི་མ་དང་དར་དང་རིན་པོ་ཆེ་ལ་སོགས་པ་ད་དེ་འདྲའི་གི་ནོར་སྣ། རྒྱུ་ནོར་འདྲ་མི་འདྲ་དེ་ཚོ་ལ་ཡང་བརྟག་དཔྱད་བྱེད་ཡག་གི་ཡང་དེ་འདྲའི་གི་དཔེ་ཆ་དེ་འདྲ་ཡོད་རེད་པ། དཔྱད་དོན་ཟེར་ཡག་ད་ག་རེ་ནོར་དཔྱད་ཟེར་ཡག་དེ་འདྲའི་ད་སྐུ་འདྲ་ལི་མ་དེ་དངོས་གནས་སྐུ་འདྲ་ལི་མ་ག་རེ་ཞུ་ཅིག་དྭངས་མ་ཡིན་དང་མ་ཡིན། ཡིན་ན་ད་རྒྱ་གར་ཤར་ཕྱོགས་ཀྱི་ཨ་ནི་སྐུ་འདྲ་ལི་མ་ཡིན་དང་ག་རེ་ཡིན་ག་རེ་ཡིན་ད་བརྟག་དཔྱད་མང་པོ་བྱེད་ཡག་འདུག་བ། ད་རིན་པོ་ཆེ་དེ་ཚོ་ཡིན་ན་ཡང་རིན་པོ་ཆེ་རིགས་འདྲ་མི་འདྲ་གི་ཁྱད་ཆོས་ག་རེ་ག་རེ་ཡིན་པ། ཨ་ནི་ད་ནི་རིན་པོ་ཆེ་དེ་དྭངས་མ་ཡིན་མིན་ཟེར་ད་དེ་འདྲའི་གི་བརྟག་དཔྱད་མང་པོ་བྱེད་ཡག་འདུག་བ། དེ་ཚོ་ཡིན་ན་ཡང་ཨ་ནི་མཁྱེན་གྱི་ཡོད་རེད། མདོར་ན་ཨ་ནི་མི་བསྐྱོད་རྡོ་རྗེ་ཁོང་འདི་མི་མཁྱེན་བྱ་བ་མེད་པ་ཅིག་ད་ག་འདྲ་ཕལ་ཆེར་འདི་དགོངས་ཀྱི་མ་རེད་ཟེར་ཡག་འདྲ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་ད་ག་རེ་ཡིན་ན་ཅིག་མཁྱེན་བསྡད་མཁན་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བཀའ་དང་བསྟན་བཅོས་རྣམས་ནས་འབྱུང་བའི་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡག་དེ་ དངོས་གནས་མཚན་ཉིད་པ་དེ་ཁོང་ལ་ཡོད་ས་རེད་བསམ་བསམ་རོ། དེ་འདྲ་ཅིག་གི་ཚོར་བ་ཅིག་ཁོང་གི་སློབ་མ་ཚོ་ལ་ཡོང་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ང་ཚོ་ཚིག་ལ་མི་རྟོན་དོན་ལ་རྟོན། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཡ་ལ་སོགས་པའི་དེ་འདྲའི་གི་རྟོན་པ་བཞི་ཡི་གི་དོན་དག་ལ་ཡང་གདེང་ཚོད་རུ་རྙེད་པ་ཡིན་དུས་ཙང་ནས། ཨ་ནི་གཞན་གྱི་ཟེར་སྒྲོས་ཙམ་དང་། ཨ་ནི་ཅིག་གཞན་གྱི་མི་གཞན་དག་ཅིག་གིས་འདི་འདྲའི་མཁས་པ་ཅིག་གིས་འདི་འདྲའི་ལབ་པ་རེད་ཟེར་ད་དེའི་གི་རྗེས་འབྲང་ཙམ་མ་ཡིན་པ། སོ་སོ་རང་ཉིད་ཀྱི་རྣམ་དཔྱོད་བེད་སྤྱོད་བཏང་བྱས་ནས་ད་དེ་འདྲའི་གི་ཐོག་ནས་བརྟག་དཔྱད་གནང་རེད་བ། བརྟག་དཔྱད་གནང་བྱས་ནས་སུ་ཅིག་དངོས་གནས་དྲང་གནས་ག་རེ་རེད་ཅིག་རྒྱུ་མཚན་རྣམ་དག་དང་ལྡན་པ་རེད་འདུག་སུ་རྒྱུ་མཚན་རྣམ་དག་ལྡན་པ། རྒྱུ་མཚན་རྣམ་དག་མེད་པ་རེད་འདུག་སོ་སོའི་གི་རང་གི་བརྟག་དཔྱད་གནང་བྱས་དེ་འདྲ་མཛད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་མི་བསྐྱོད་རྡོ་རྗེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། རྟོན་པ་རྣམ་བཞིའི་དོན་ལ་གདེང་ཐོབ་ནས། གཞན་ཟེར་ཚིག་བཅུའི་རྗེས་སུ་མི་འབྲང་བར། རང་བློས་དཔྱད་པའི་རྣམ་དཔྱོད་འཁྲུལ་མེད་པ། གང་ན་ཡོད་དེར་བདག་ཡིད་མགུ་བར་བྱས། བྱས་བྱས། གང་ལྟར་ཁོང་གང་ཟག་གི་རྗེས་སུ་མི་འབྲང་བ། ཆོས་ཀྱི་རྗེས་སུ་འབྲང་བ་ཡིན། དེ་འདྲ་ཡིན་དུས་ཙང་ནས་ད་གཞན་གྱི་ཟེར་སྒྲོས་འམ། གཞན་གྱིས་ད་འདི་འདྲས་ལབ་པ་རེད། འདི་ཡག་པོ་རེད། འདི་སྡུག་པོ་རེད་ཟེར། དེ་འདྲས་ཀྱི་མི་གཞན་དག་གིས་ལབ་པ་ཙམ་གྱི་རྗེས་སུ་མི་འབྲང་བ། སོ་སོ་རང་ཉིད་ཀྱི་རྣམ་དཔྱོད་ཀྱི་ཐོག་ནས་བརྟག་དཔྱད་བཏང་བྱས། ཨ་ནི་ག་རེ་ཞུ་བ་ད་བརྟག་དཔྱད་བཏང་བྱས་ནས། ཨ་ནི་རྣམ་དཔྱོད་ཅན་འཁྲུལ་པ་མེད་པ་ག་རེ་རེད་འདུག་ལྟ་ཡོང་དུས་ཙང་ནས། ད་འདི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་ཅན་རེད་འདུག་བསམ་བསམ་རུ་ཅིག་དང་འཁྲུལ་པ་མེད་པ་རེད་འདུག་བསམ་བསམ་རུ་འདི་འདྲ་ཅིག་གི་ངེས་ཤེས་ཅིག་བྱུང་པ་ཡིན་ན། ཨ་ནི་དེ་ལ་ཡང་ངེད་ཀྱིས་གུས་པ་བྱེད་ཀྱི་ཡོད། དེ་ལ་ཡང་གུས་ཞབས་ཞུ་གི་ཡོད། དེ་ལ་ཡང་དགའ་པོ་བྱེད་ཀྱི་ཡོད་ཟེར་བྱས་དེ་འདྲ་ཅིག་གསུངས་འདུག་ད་ག་ནང་བཞིན་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། མཁན་ཆེན་ཞི་བ་འཚོ་ལ་ཡང་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་བཀའ་འདྲི་ག་འདྲ་ཞུས་ཡོད་རེད་ཟེར་ན། ད་ཁྱོད་རང་གིས་ཆོས་ལུགས་ལ་ཡང་འདོར་ལེན་ག་འདྲ་བྱེད་ཀྱི་ཡོད། ཆོས་ལུགས་བཟང་ངན་ཟེར་ཡ་དེ། ཆོས་ལུགས་བཟང་པོ་འདི་ཡིན་པ། ངན་པ་འདི་ཡིན་པ། དེ་འདྲ་ཡིན་དུས་ཙང་ནས་སོ་སོའི་གི་དང་དུ་བླང་དགོས་ཡ། སོ་སོའི་གི་ག་རེ་ཞུ་དགོས་རེད་ཅིག་རྗེས་སུ་འབྲང་དགོས་ཡ་གི་ཆོས་ལུགས་ག་རེ་ཡིན་པ། ཡང་ན་ཅིག་སོ་སོའི་ཕར་སྤང་དགོས་ཡ་གི་ཆོས་ལུགས་ག་རེ་ཡིན་པ། འདི་ག་འདྲ་བྱས་བྱས་ཁྱོད་རང་གི་ག་རེ་ཞུ་དགོས་རེད་ད། ཆོས་ལུགས་བཟང་ངན་གྱི་དབྱེ་བ་ཟེར་ན་འདྲ་འདུག་ཆོས་ལུགས་བཟང་ངན་གྱི་འདོར་ལེན་འདྲ་པོ་དེ་ཁྱོད་རང་ག་འདྲ་བྱེད་ཀྱི་ཡོད་ཟེར་བྱས་བྱས། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་མཁན་ཆེན་ཞི་བ་འཚོ་ལ་ཡང་བཀའ་འདྲི་ཞུས་པ་རེད། དེའི་ལན་ལ་ཡང་མཁན་ཆེན་ཞི་བ་འཚོས་ག་རེ་གསུངས་པ་རེད་ཟེར་ན། ཁོ་བོ་རང་གི་རིག་པས་བརྟགས་ནས་གང་འཐད་པ་དེ་ཉམས་སུ་ལེན། མི་འཐད་པ་དེ་དོར་བ་ཡིན་ཟེར་བྱས། ད་མཁན་ཆེན་ཞི་བ་འཚོ་གིས་དེ་འདྲ་གསུངས་ཡོད་རེད། མི་གཞན་དག་གིས་འདི་ཡག་པོ་རེད། འདི་སྡུག་པོ་རེད་ཟེར་དེའི་གི་རྗེས་སུ་མ་འབྲངས་བྱས། སོ་སོ་རང་ཉིད་ཀྱི་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་བྱས། འོ་ད་འདི་དངོས་གནས་དྲང་གནས་རྒྱུ་མཚན་དང་ལྡན་པ་རེད་འདུག་བསམ་བསམ་བྱུང་ན། དེ་ཉམས་སུ་བླངས། ད་འདི་རྒྱུ་མཚན་དང་ལྡན་པ་རེད་མི་འདུག་བསམ་བསམ་རུ་འདི་འདྲས་ཀྱི་ངེས་ཤེས་འདྲོངས་སོང་ན་དེ་མར་དོར་ཡག་རུ་འདི་འདྲ་བྱེད་ཀྱི་ཡོད་བྱས་བྱས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མི་བསྐྱོད་རྡོ་རྗེ་ཁོ་རང་ཡིན་ན་ཡང་ད་ག་ནང་བཞིན་མཁན་ཆེན་ཞི་བ་འཚོ་གི་ལུགས་ཀྱི་རྗེས་སུ་འབྲངས་བྱས་དགོངས་པ་བཞེས་སྟངས་ད་ག་རང་བྱས་བྱས་འགྲོ་གི་ཡོད་བྱས་བྱས། ད་འདི་འདྲ་ཅིག་གསུངས་ཤག་ལགས་སོ། ད་ངས་ནི་ཡང་བར་གསེང་ཞིག་བཞག་ན་ཡག་ག་མེད་འགྲོ། ད་སྤྱིར་བཏང་བྱས་པ་ཡིན་ན་ད་དེ་རིང་ཅིག་ཆོས་ཐུན་གཅིག་ཙམ་མ་གཏོགས་ཅིག་ཆོས་ཐུན་གཉིས་དེ་འགྲོ་ཐུབ་ས་མ་རེད་བསམ་བསམ་རུ་བྱུང་སྟེ། ཡིན་ན་ད་ལྟོ་བར་གསེང་རེ་བཞག་ན་དགའ་ས་རེད། ད་ཆུ་ཚོད་ཕྱེད་ཀ་ཅིག་བར་གསེང་བཞག་པ་ཡིན་ན། ད་ཁ་སང་འདི་ག་རེ་ཟེར། དབང་སྡུད་གསོལ་འདེབས་ཅིག་ཡོད་པ། དབང་སྡུད་གསོལ་འདེབས་འདི་དེ་ཡོད་པ་ཡིན་ན་དེ་ཅིག་བཏང་ན། ད་དབང་སྡུད་གསོལ་འདེབས་མེད་ན་ཕར་སྒྲོལ་མ་བཏང་ན་འགྲིག་གི་རེད་པ། དེ་མ་གཞི་བཀྲ་ཤིས་ཀྱིས་ཅིག་བཏང་ཡོང་གི་འགྲོ། ཡ་ཡ། ད་གང་ལྟར་གོང་དུ་ཞུས་པ་ནང་བཞིན་གྱི་རྒྱལ་དབང་མི་བསྐྱོད་རྡོ་རྗེ་ལ་ཡང་ད་ག་རེ་རེད། ད་ཅིག་རང་དང་གཞན་གྱི་གྲུབ་མཐའ་རྒྱ་མཚོ་ལྟ་བུ་བའི་ཐུགས་སུ་ཆུད་པའི་མཁྱེན་རབ་འདི་འདྲ་བྱས་བྱས་བཤད་ཡོང་བའི་སྐབས་ལ་ཡང་མི་ཁ་ཤས་ཀྱིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ཁྱོད་རང་གི་བླ་མའི་དགོངས་པ་ཡིན། ཁྱོད་རང་གི་བླ་མའི་གི་ལྟ་བ་ཡིན་བྱས་བྱས་མང་པོ་ཅིག་བཤད་བསྡད་ཀྱི་འདུག་ཨ། དེ་གའི་དེ་ཚང་མ་ལོ་ཅིག་དོན་དུ་མཁས་པ་གཞན་གྱིས་ ཟེར་སྒྲོས་ཀྱི་རྗེས་སུ་འབྲངས་པ་ཟེར་ནས་འབྲངས་འདུག་མཁས་པ་གཞན་གྱི་རྗེས་ཟློས་ཙམ། ག་རེ་ལ་མཁས་པ་སྔ་མ་དེ་ཚོས་ཀྱིས་གསུངས་བཞག་པ་དེ་ཚོའི་གི་རྗེས་ཟློས་བྱས་པ་ཙམ་མ་གཏོགས་པའི་གི་མི་བསྐྱོད་རྡོ་རྗེ་ཁོ་རང་ལ་དམིགས་བསལ་གྱི་མཁྱེན་རབ་ཡོད་པ་འདྲ་པོ་ཅིག་ཚོར་གྱི་མི་འདུག་དཔེར་ན་ཚོགས་ལམ་ཆེན་པོ་ཡན་ཆད་ཀྱི་སྒོམ་བྱུང་གི་ཤེས་རབ་ད་ཕར་ཟད་ཚུར་ཟད་རེད། བསམ་གཏན་གྱི་དྭངས་ཆ་ཙམ་ཡང་ཡོད་ས་མ་རེད། བསམ་གཏན་གྱི་ག་རེ་ཟེར་ད་ཅིག་ཞི་གནས་ཀྱི་ག་རེ་ཟེར་ལྷག་མཐོང་གི་ཤེས་རབ་ད་ཕར་ཟད་ཚུར་ཟད་རེད་དེ། ཅིག་ག་རེ་ཟེར་ཞི་གནས་ཀྱི་ད་ཅིག་དྭངས་ཆ་ཙམ་ཡང་སྐྱེས་ཡོད་ས་མ་རེད་ཅེས་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཡོད་རེད། ད་དེ་ལ་ཡང་མི་བསྐྱོད་རྡོ་རྗེའི་སློབ་མ་དེ་ཚོས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ངའི་གི་བླ་མ་ལ་ཡང་ཞི་ལྷག་གི་རྣལ་འབྱོར་གྱི་སྒོམ་བྱུང་གི་ཤེས་རབ་སྐྱེས་ཡོད་པ་དེ་ང་རང་གིས་ལབ་ཐུབ་མི་འདུག་ག་རེ་ཟེར་ན་ངའི་གི་སྒོམ་བྱུང་གི་ཤེས་རབ་སྐྱེས་ཡོད་པ་དེ་ད་ནང་གི་རྟོགས་པ་འདྲ་ཅིག་ཡིན་དུས་ཙང་ནས་ད་འདི་ང་རང་གིས་མངོན་སུམ་དུ་རྟོགས་ཐུབ་མེད་པ་ཡིན་དུས་ཙང་ནས་དེ་སྐྱེས་ཡོད་མེད་ཟེར་ད་ངས་བཤད་ཤེས་ཀྱི་མེད། ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་ཆོས་ཚུལ་ལ་ཡང་འཇིགས་པ་མེད་པའི་གི་རྣམ་དཔྱོད་དང་ལྡན་པ་རེད་པས་ལབ་ཡིན་ན་དེ་ངས་ག་ལ་གང་འཚམ་འདྲ་པོ་ཅིག་ཚོད་དཔག་བྱེད་ཐུབ་ཀྱི་འདུག་ཚོད་དཔག་བྱེད་ཐུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་དབང་མི་བསྐྱོད་རྡོ་རྗེ་ཁོང་མཁས་པའི་བྱ་བ་རྣམ་པ་གསུམ་བྱས་བྱས་ད་འཆད་པ་དང་རྩོད་པ་དང་རྩོམ་པ་བྱས་བྱས་དེ་འདྲས་ཀྱི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཨ་ནི་བའི་ཉིན་དང་མཚན་ཐམས་ཅད་དུ་བའི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་ཐུགས་བྲེལ་རྐྱང་རྐྱང་བྱས་ནས་ཨ་ནི་བཞུགས་བསྡད་ཡོད་རེད། ད་དེའི་ཆེད་དུ་ཡང་ཆེད་དུ་མངགས་ནས་ད་ང་རང་ཚོ་ཅིག་དཔེར་ན་འཆད་རྩོད་རྩོམ་གསུམ་གྱི་བྱ་བ་བྱེད་དགོས་ན་དེའི་ཆེད་དུ་ང་ཚོས་ཤུགས་ཞེ་པོ་ཅིག་བརྒྱབ་བྱས་འབད་རྩོལ་ཞེ་པོ་ཅིག་བྱེད་དགོས་འདུག་བ། ཁོང་དེ་འདྲས་བྱེད་མི་དགོས་པ། འཆད་རྩོད་རྩོམ་གསུམ་གྱི་བྱ་བ་དེ་ཚོ་རང་གི་ངང་གིས་འབྱུང་བསྡད་ཡག་འདྲ་པོ་ཅིག་དང་། ཁོ་རང་བཞིན་གྱིས་ཡོང་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་དཔེར་ན། འཆད་པའི་དབང་དུ། འཆད་པའི་གི་དཔེར་ན་དབང་དུ་བྱས་པ་ཡིན་ན། མི་བསྐྱོད་རྡོ་རྗེ་ཁོང་གིས་གཞུང་ལུགས་འཆད་པའི་སྐབས་ལ་གསུང་དེ་ཚོ་ཡིན་ན་ཡང་སྙན་པོ་ཞེ་དྲག་ཡོད་པ། ཚིག་དང་དོན་དེ་ཚོ་ཡིན་ན་ཡང་བརྗིད་ཆགས་པོ་ཞེ་དྲག་ཡོད་པ། ད་ག་ནང་བཞིན་སྒྲ་དང་དོན་དེ་ཚོ་གསལ་པོ་ཡོད་པ། ད་ག་ནང་བཞིན་གྱི་བརྗོད་པ་ཡིན་ན་ཡང་བཟང་པོ་ཞེ་དྲག་ཡོད་པ། ད་ག་ནང་བཞིན་ཚིག་གི་ཟུར་ཕྱིན་པ། ཚིག་གི་ཟུར་དང་སྒྲ་དེ་ཚོ་ཡིན་ན་ཡང་མ་ཉམས་པ་ཡོད་པ། ད་ག་ནང་བཞིན་དེ་ལ་ཡང་ཅིག་འབྲེལ་མེད་ཀྱི་ཅིག་ཆད་ལྷག་ལྷད་མ་ཞུགས་པ། མི་སུས་ཉན་པ་ཡིན་ན་ཡང་ཅིག་གོ་བདེ་པོ་དང་བཟུང་ལས་སླ་པོ་ཡོད་པ། ད་ག་ནང་བཞིན་གྱི་ད་ཅིག་གང་ཟག་རྣམ་དཔྱོད་ཅན་ཁ་ཤས་ལ་ཡང་བསྟན་བཅོས་དེ་གི་མགོ་ནས་མར་ཏོག་ཙམ་གསུངས་པ་ཙམ་གྱིས་གོ་བ་ལོན་འགྲོ་ཡ་ཅིག་དང་། ཡང་དེ་ལས་དབང་པོ་རྟུལ་བ་དེ་ཚོ་ལ་ཡིན་པ་ཡིན་ན་ཡང་རྒྱ་ཆེན་པོའི་ཐོག་ནས་འགྲེལ་བཤད་གནང་ནས་དེ་འདྲས་ཀྱི་ཐོག་ནས་ད་ག་རེ་ཞུ་རེད། ཡང་གོ་བ་ལེན་ཐུབ་པ་རེད། ད་དེ་འདྲས་ཀྱི་རྣམ་དཔྱོད་ཕུལ་དུ་བྱུང་བ་ཡིན་ན་འདྲ། རྣམ་དཔྱོད་དམན་པ་དེ་ཚོ་སུས་ཉན་པ་ཡིན་ན་ཡང་རྟོགས་ལས་སླ་བ་དེ་འདྲས་ཀྱི་ཁྱད་ཆོས་ཡོད་པ། མདོར་ན། གཞུང་ལུགས་ག་འདྲས་ཅིག་འཆད་པ་ཡིན་ན་ཡང་། ནམ་རྒྱུན་གཞུང་ལུགས་དེ་ལ་ཡང་མཁས་པ་ཡིན་ཞེས་བྱས་དེ་འདྲས་ཀྱི་དཔེ་མཁས་པའི་སྙན་གྲགས་ཡོད་མཁན་གྱི་བླ་མ་དེ་ཚོའི་སྐུ་མདུན་ལ་ཡང་ལོ་མང་པོ་ལ་ཡང་ཨ་ནི་གཞུང་དེ་འཆད་ཉན་བྱས་ནས་ཉན་པ་ལས། མི་བསྐྱོད་རྡོ་རྗེའི་སྐུ་མདུན་ལ་ཡང་གཞུང་དེ་གི་ཤོ་ལོ་ཀ་གཅིག་གི་ཚིག་དོན་ཙམ་གྱི་འགྲེལ་བཤད་གནང་བ་ཡིན་ན་ཡང་དེ་གི་གཞུང་དེ་གི་གོ་བ་དང་དཀའ་གནད་ལ་ཡང་འཕྲོད་ཆ་ཆེ་བ་ཡོད་པ། ད་དེ་འདྲས་ཀྱི་ཁྱད་ཆོས་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་དམ་པའི་ཆོས་འཆད་པའི་སྤོབས་པ་གཏུགས་པ་མེད་པ། སྤོབས་པ་མཐའ་མེད་པ་ཟེར་ཡག་ཅིག་དེ་འདྲས་ཅིག་ཡོད་རེད་ཅེས་བཤད་ཀྱི་འདུག་དེ་ཕལ་ཆེར་མི་བསྐྱོད་རྡོ་རྗེ་ཁོང་ལ་ཡང་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲས་མཇལ་གྱི་འདུག་བྱས་བྱས་ཁོང་གི་སློབ་མ་དེ་ཚོས་དེ་འདྲས་གསུངས་ཤག་ད་ག་ནང་བཞིན་མི་བསྐྱོད་རྡོ་རྗེའི་ཁྱད་ཆོས་ཅིག་ག་རེ་ཡོད་རེད་ཟེར་ན། རྒྱ་བོད་ཀྱི་ཡིག་ཆ་རྙིང་པ་དེ་འདྲས་སྔར་ཅིག་གཟིགས་མ་མྱོང་བ། ཁོ་རང་མི་བསྐྱོད་རྡོ་རྗེ་ཁོ་རང་གིས་གཟིགས་མ་མྱོང་བ་དེ་འདྲས་ཅིག་ད་ཕྱག་ལ་ཡང་ཕུལ་བྱས་ནས། ད་འདིའི་གི་དཔེ་ཆ་འདིའི་ནང་གི་དཀའ་གནད་ག་རེ་རེད་འདུག་དེ་ཅིག་མར་གསུང་རོགས་བྱེད་ཅེས་ཞུས་པ་ཡིན་ན། ཨ་ནི་ཚིག་དང་དོན་ཐམས་ཅད་ལ་ཡང་འཁྲུལ་པ་མེད་པའི་ཐོག་ནས་མར་འགྲེལ་བཤད་གནང་ཐུབ་པ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་དཔེ་ཆ་དེ་ད་ཁོ་རང་སྔོན་མ་གཟིགས་ཡོད་མ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་ཁོ་རང་ གཞུང་ལུགས་རེད། གཞུང་རིག་གནས་རེད། གང་ཅིའི་ཐོག་ལ་ཡིན་ན་མཁྱེན་པ་རྒྱས་པོ་ཡོད་པ་ཡིན་དུས་ཙང་ནས་སྔར་གཟིགས་མ་མྱོང་བའི་དཔེ་ཆ་ཅིག་ལ་ཡང་འགྲེལ་བཤད་གནང་བ་ཡིན་ན་ཡང་འགྲེལ་བཤད་ཏག་ཏག་གནང་ཐུབ་པ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་ནས་ད་དེ་ཁོ་རང་གི་ཅིག་མ་གཞུང་ལུགས་འཆད་པའི་ཁྱད་ཆོས་འདྲ་པོ་དེ་ག་དེ་ཡོད་རེད། ད་ནང་བཞིན་རྩོད་པའི་སྐབས་ལ་ཡིན་ན་ཡང་ཁོ་རང་རྩོད་པ་ཟེར་ཡ་དེ་ད་ཕ་རོལ་པོའི་གི་ལོག་རྟོག་ཟློག་ནུས་པ་བསམ་པར་གཞན་གྱི་ལོག་པར་མ་རྟོགས་པ་དང་ལོག་པར་རྟོགས་པ་དེ་ཚོ་ཡོད་པ་ཡིན་ན་དེ་ག་དེ་ཕར་ཟློག་ནུས་པ་དང་། ད་ནང་བཞིན་གྱི་གཞན་གྱི་སྤོབས་པ། གཞན་གྱི་ང་རྒྱལ་འཇོམས་ནུས་པ། ད་ནང་བཞིན་གྱི་གཞན་ཕ་རོལ་པོ་དེ་ལ་ཡང་དག་པའི་གི་ངེས་པའམ་རྒྱུ་མཚན་ཡང་དག་གི་སྒོ་ནས་ད་ངེས་ཤེས་འདྲེན་ནུས་པ་ད་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་སྐབས་དེ་དུས་བོད་ལ་ཡང་མཁས་པའི་སྙན་གྲགས་ཆེན་པོ་ཡོད་བསྡད་པ། དེ་འདྲས་ཀྱི་ད་པཎྜི་ཏ་ཆེན་པོ་རྡོ་རྗེ་རྒྱལ་པོ་ཞུ་ཡག་དང་། ད་ནང་བཞིན་གྱི་བོ་དོང་ཐམས་ཅད་མཁྱེན་པ་འཆི་མེད་གྲུབ་པ། བོ་དོང་གི་ཕལ་ཆེར་ཡིན་ས་རེད། འཆི་མེད་གྲུབ་པ་ཟེར་ད་ཕལ་ཆེར་བོ་དོང་ཡིན་ས་རེད། ཐམས་ཅད་མཁྱེན་པ་འཆི་མེད་གྲུབ་པ་ཞུ་ཡག་དང་། ད་ནང་བཞིན་མཁས་པའི་དབང་པོ་ལྕང་ར་རབ་འབྱམས་པ་ལ་སོགས་པ་ད་དེ་འདྲས་ཀྱི་སྐབས་དེ་དུས་ཅིག་བོད་དབུས་གཙང་གི་ཁུལ་ལ་ཡང་ཅིག་མཁས་པའི་སྙན་གྲགས་ཆེན་པོ་ཡོད་བསྡད་པ་དེ་ཚོ་མི་བསྐྱོད་རྡོ་རྗེ་སྐུ་མདུན་ལ་ཡང་སླེབས་པའི་སྐབས་ལ་ཡང་། ཨ་ནི་ཁོང་རྣམ་པ་ཚོ་དང་མཉམ་དུ་ཆོས་ཀྱི་བགྲོ་གླེང་མཛད་པའི་སྐབས་ལ་ཨ་ནི་མི་བསྐྱོད་རྡོ་རྗེ་གིས་ལུང་གི་སྒོ་ནས་ཡིན་ནའང་འདྲ། རིགས་པའི་སྒོ་ནས་ཡིན་ནའང་འདྲ། གང་ཅིའི་ཐོག་ནས་ཡིན་ནའང་ཨ་ནི་གཞན་ཕ་རོལ་པོ་ཟིལ་གྱིས་གནོན་པར་མཛད་པ་དེ་འདྲས་ཀྱི་གནས་ཚུལ་དེ་འདྲས་བྱུང་ཡོད་རེད། ད་ནང་བཞིན་སྐབས་དེ་དུས་ས་ནས་ད་དགའ་ལྡན་པའི་གི་མཁས་པའི་ནང་ལོགས་ནས་ད་ཅིག་ཀུན་གྱི་གཙུག་རྒྱན་ལྟ་བུ་དེ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དང་ཨ་ནི་སེ་ར་རྗེ་བཙུན་ལ་སོགས་པ་ད་དེ་ཚོ་ཆགས་བསྡད་ཡོད་རེད། དེ་ཚོའི་གི་མི་བསྐྱོད་རྡོ་རྗེས་མཛད་པའི་གི་ཤེར་ཕྱིན་དང་མངོན་པའི་གི་བསྟན་བཅོས་དེ་ཚོ་གཟིགས་པའི་སྐབས་ལ་ཡ། ཨ་ནི་ཁོང་རྣམ་པ་ཚོས་ག་རེ་གསུངས་ཡོད་རེད་ཟེར་ན། ད་བོད་ཀྱི་རྒྱ་ནག་ཧྭ་ཤང་གི་ཕྱོགས་འཛིན་པའི་སྒོམ་ཆེན་དེ་ཚོའི་ནང་ལོགས་ནས་ད་ཕྱག་རྒྱ་ཆེན་པོ་ལ་གསུང་གི་ཡོད་རེད་པ། ཕྱག་རྒྱ་ཆེན་པོ་དེ་ཚོ་ལ་ཡ་ད་ཡོངས་གྲགས་ལ་ཡ་དགེ་ལྡན་པ་རྣམ་པ་ཚོས་ཀྱི་ཕྱག་རྒྱ་ཆེན་པོའི་ལྟ་བ་དེ་རྒྱ་ནག་ཧྭ་ཤང་གི་ལྟ་བ་ཡིན་པ་འདྲ་པོ་ཅིག་ག་རེ་ཞུ་དགོས་རེད། ཡང་དེ་འདྲའི་གསུང་མཁན་ཅིག་རིགས་ཅིག་ཡོང་བསྡད་ཡོད་རེད་པ། བྱས་ཙང་ད་དེ་གཞི་བཞག་བྱས་ནས་གསུང་གི་མེད་འགྲོ། དེ་འདྲ་ཡིན་དུས་ཙང་ནས་བོད་ཀྱི་རྒྱ་ནག་ཧྭ་ཤང་གི་ལྟ་བ་འཛིན་པའི་གི་སྒོམ་ཆེན་དེ་ཚོའི་ནང་ལོགས་ནས་མི་བསྐྱོད་རྡོ་རྗེ་འདི་ཏོག་ཙམ་ཅིག་ཐོས་རྒྱ་ཏོག་ཙམ་དྲག་ག་འདྲ་པོ་ཅིག་དང་ཡག་ག་འདྲ་པོ་ཅིག་རེད་འདུག་བྱས་བྱས་དེ་འདྲས་ཀྱི་བཀའ་མོལ་གསུངས་པ་རེད་ཅེས་དེ་འདྲས་ཡང་གོ་སོང་ཞེས་མི་བསྐྱོད་རྡོ་རྗེ་གི་སློབ་མ་དེ་འདྲས་གསུངས་ཤག་ཡིན་ན་ཡང་མི་བསྐྱོད་རྡོ་རྗེ་དང་ད་ལྟ་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དང་སེ་ར་རྗེ་བཙུན་པ་དེ་ཚོ་ཕན་ཚུན་ཞལ་དངོས་སུ་མཇལ་བྱས་ནས་ཡང་ཕན་ཚུན་ཅིག་ཆོས་ཀྱི་འབེལ་གཏམ་གནང་ཡག་རེད་པ། དེ་འདྲས་ཀྱི་གོ་སྐབས་གང་བྱུང་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་གོང་དུ་ཞུས་པའི་ཅིག་པཎྜི་ཏ་རྡོ་རྗེ་རྒྱལ་པོ་ལ་སོགས་པ་དེ་ཚོ་ད་དངོས་སུ་ཆོས་ཀྱི་འབེལ་གཏམ་བྱུང་བྱས་ནས་ཨ་ནི་དེའི་བྱུང་བའི་ཁ་ཐུག་ལ་ཡང་མི་བསྐྱོད་རྡོ་རྗེ་ཁོ་རང་གི་ལུང་དང་རིགས་པའི་གི་རྩལ་གྱིས་ཨ་ནི་མཁས་པ་དེ་གི་དེ་མ་ཅིག་ཟིལ་གྱིས་གནོན་པ་ཟེར་ན་འདྲ་འདུག་ཁོ་ཚོ་ཡིན་ན་ཡང་ཅིག་ཧ་ལས་དགོས་པ་ཧང་སང་དགོས་པ་འདྲ་པོ་དེ་འདྲས་ཀྱི་གནས་ཚུལ་ཅིག་བྱུང་ཡོད་ས་རེད། ད་དེ་ལ་ཡང་ད་ལྟ་རྣམ་ཐར་ལེགས་བྱས་མའི་འགྲེལ་པ་བྲིས་མཁན་སངས་རྒྱས་དཔལ་གྲུབ་ཀྱིས་ག་རེ་གསུངས་འདུག་ཟེར་ན། ཡང་མི་ཁ་ཤས་ཀྱིས་དེ་ལ་ཡང་འགྲེལ་བཤད་ག་རེ་རྒྱག་པ་ཟེར་ན། ད་ཁྱེད་རང་ཚོས་ཀྱིས་ཅིག་བླ་མ་དེ་ཞེ་པོ་ཅིག་གི་དཔེ་མཁྱེན་རབ་རྒྱས་པོ་ཡིན། མཁས་པ་ཞེ་པོ་ཅིག་ཡིན་བཤད་བསྡད་ཡ་དེ། སྐད་ཆ་དེ་བདེན་པ་རེད་མི་འདུག་ག་རེ་རེད་ཟེར་ན། ཁྱེད་རང་ཚོས་ཀྱི་དཔེ་ཆ་སློབ་གཉེར་བ་སྦྱང་བརྩོན་དང་ཤེས་རབ་དམན་པ་ཡོད་པ་དེ་ཚོ་དང་བསྡུར་བ་ཡིན་པ་ཡིན་ན། ཨ་ནི་ཁྱོད་རང་གི་བླ་མ་དེ་ཅུང་ཟད་དྲག་པ་འདྲ་པོ་ཅིག་དང་ཅུང་ཟད་ཡག་པ་འདྲ་པོ་ཅིག་ཡིན་བྱས་བྱས་དེ་འདྲའི་གི་རྒྱུ་མཚན་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ཙང་དེ་ཙམ་ཞིག་གིས་ཨ་ནི་ཁྱོད་རང་གི་བླ་མ་དེ་ཅིག་རྩོད་པ་བཟང་བ་ཡིན། མཁས་པ་ཡིན་བྱས་བྱས་དེ་འདྲ་བཤད་ན་འགྲིག་གི་མ་རེད། ད་ཁྱོད་རང་གི་དོན་དག་རྡོག་རྡོག་དེ་ག་རེ་ལབ་དགོས་ཟེར་ན། ཁྱོད་རང་གི་བླ་མ་ཞེ་པོ་ཅིག་ཡིན་བཤད་བསྡད་ཡ་དེ། མཁས་པ་དངོས་གནས་དང་མ་ཐུག་པ་རེད། མཁས་པ་དངོས་གནས་དང་ཐུག་ན་ཁྱོད་རང་གི་བླ་མ་དེ་མཁས་པའི་གྲས་ལ་བརྩི་རིན་ཡོད་མ་རེད། ད་ཁྱོད་རང་གི་མཁས་པ་ཞེ་པོ་ཡིན་ཟེར་བསྡད་ཡ་དེ། སློབ་སྦྱོང་ཞེ་དྲག་མེད་བསྡད་ཀྱོག་དེ་འདྲས་ཀྱི་ད་མི་དེ་འདྲས་དང་བསྡུར་བ་ཡིན་པ་ཡིན་ན་ཨ་ནི་ཁྱོད་རང་གི་བླ་མ་དེ་ཏོག་ཙམ་མཁས་ཡོད་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁྱོད་རང་གི་མཁས་པ་ཡིན་བཤད་བསྡད་ཡ་དེ་འགྲིག་གི་མི་འདུག་ཟེར་བྱས། ད་དེ་འདྲའི་བཤད་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་གསུངས་འདུག་དེ་ལ་ཡང་དེ་ལྟ་དེ་སངས་རྒྱས་དཔལ་གྲུབ་ག་རེ་གསུངས་འདུག་ཟེར་ན། ཁོང་རྣམ་པ་ཚོས་ཀྱི་གསུང་ཡ་དེ་བདེན་པ་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་བོད་དབུས་གཙང་གི་ཁུལ་ལ་ཡ་ཨ་ནི་གོང་དུ་བཤད་པའི་གི་ཅིག་མཁས་པ་དེ་ཚོ་ལས་ལྷག་པ་ཅིག་མེད་པའི་གི་ད་མེད་པ་ཅིག་ཡོངས་གྲགས་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་ མཁས་པ་དེ་ཚོ་དང་བསྡུར་བ་ཡིན་པས་ན་ཨ་ནི་མི་བསྐྱོད་རྡོ་རྗེ་དེ་ཡང་ཅིག་མཁས་པའི་གི་དབང་པོ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་བྱས་ཅིག་དེ་འདྲ་བཤད་ཀྱི་ཡོད་མ་གཏོགས་པའི་གི། དེ་ནས་ག་རེ་ཞུ་དགོས་རེད། ད་གཞན་དག་གང་ཡང་མིན་ཟེར་བྱས་དེ་འདྲ་གསུངས་ཤག་ད་དེ་རྩོད་པའི་དབང་དུ་བྱས་ན་དེ་འདྲ་ཡིན། ད་རྩོམ་པའི་དབང་དུ་བྱས་པ་ཡིན་ན་ཡང་སྤྱིར་བཏང་གི་ད་ཁྱེད་རང་ཚང་མས་མཁྱེན་མཁྱེན་པ་རེད། རྒྱལ་དབང་འདི་ད་འདི་ཀརྨ་པ་སྐུ་ཕྲེང་རིམ་བྱོན་གྱི་ནང་ལོགས་ནས་ད་ལྟ་ང་ཚོའི་མཇལ་ཡག་ཡོད་པ། ད་ཁོ་སྐུ་ཕྲེང་རིམ་བྱོན་གྱི་བཀའ་འབུམ་མང་པོ་ཅིག་ད་ང་ད་ལྟ་མཇལ་ཡག་ཡོད་མ་རེད། ང་ཚོ་བསོད་ནམས་མེད་པའི་དབང་གིས་མཇལ་ཡག་ཡོད་མ་རེད། ད་ལྟ་མཇལ་ཡག་ཡོད་པའི་ནང་ལོགས་ནས་ད་མང་ཤོས་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་ཆགས་བསྡད་ཡོད་རེད། བཀའ་འབུམ་པོ་ཏི་ད་20་རྩ་གྲངས་ཅིག་ཡོད་རེད་པ། བཀའ་འབུམ་པོ་ཏི་20་རྩ་གྲངས་ཅིག་ཡོད་རེད། ད་བཀའ་འབུམ་པོ་ཏི་20་རྩ་གྲངས་ཅིག་ཡོད་པ་བྱས། དེ་ཡང་ད་ལྟ་ཞྭ་དམར་དཀོན་མཆོག་ཡན་ལག་གིས་མཛད་བཞག་པའི་གི་རྒྱལ་དབང་མི་བསྐྱོད་རྡོ་རྗེའི་བཀའ་འབུམ་གྱི་དཀར་ཆག་ད་ལྟ་ང་ཚོས་མཇལ་ཡག་ཡོད་རེད་པ། ད་འདི་གཞི་བཞག་བྱས་ནས་ད་ལྟ་ང་ཚོའི་གི་མི་བསྐྱོད་རྡོ་རྗེའི་བཀའ་འབུམ་གསར་དུ་སྒྲིག་བཞིན་པ་ཡིན། སྔོན་མ་བོད་ནས་ཅིག་བཏོན་པ་རེད། དེ་ད་དེའི་གི་སྒང་ལ་ད་དུང་ཡིན་ན་ཡང་ཐོས་པ་དེ་འདྲས་མང་པོ་བཅུག་ཡག་ཞིག་འདུག་བྱས་ཙང་ད་ལྟ་ང་ཚོའི་གི་མི་བསྐྱོད་རྡོ་རྗེའི་བཀའ་འབུམ་གསར་དུ་སྒྲིག་བཞིན་པ་འདུག་ཟེར། དེ་རིང་དུས་སང་དེ་ལ་བལྟས་པ་ཡིན་ན་ཕལ་ཆེར་བཀའ་འབུམ་པོ་ཏི་20། ད་ཕལ་ཆེར་25་རྩ་དྲུག་ཆགས་ཀྱི་མེད་འགྲོ། དེ་འདྲ་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ད་ལྟ་ང་ཚོ་མཇལ་ཡག་ཡོད་པ་གསུང་འབུམ་མང་ཤོས་གྲས་ཆགས་བསྡད་ཡོད་རེད། གསུང་སྲོལ་ལ་ཡང་གྲུབ་ཆེན་ཀརྨ་པཀྵི་ལ་ཡང་རྒྱལ་བའི་བཀའ་འགྱུར་རོ་ཅོག་གི་གྲངས་དང་མཉམ་པའི་བཀའ་འབུམ་ཡོད་རེད་ཅེས་དེ་ནས་གསུངས་འདུག་བ། ང་ཚོ་བཀའ་འགྱུར་ལ་ཡང་ཨ་ནི་པོ་ཏི་103་ཟེར་རོ། ཡང་ཚང་ཁ་ཁ་ཤས་ལ་ཡང་པོ་ཏི་110་དེ་འདྲ་ཡོང་བསྡད་འདུག་བ། ཨོ་དེའི་གི་གྲངས་དང་མཉམ་པའི་གི་ཨ་ནི་བཀའ་འབུམ་ཡོད་རེད་བྱས་ཅིག་དེ་ནས་གསུང་སྲོལ་ཅིག་ཡོད་རེད། ད་ཡིན་ན་དེང་སང་ང་ཚོ་མཇལ་ཡག་ཡོད་པ་ད་ཕལ་ཆེར་བཀའ་འབུམ་པོ་ཏི་རུ་བྲིས་པ་ཡིན་ན་བཀའ་འབུམ་པོ་ཏི་ལྔ་དྲུག་ཙམ་ཡོད་ན་དེ་འདྲ་ཅིག་མ་གཏོགས་ཕལ་ཆེར་ཡོད་ས་མ་རེད་པ། དེ་འདྲ་ཞིག་རེད། དེ་འདྲ་བྱས་ཡིན་དུས་ཙང་ད་ཀརྨ་པ་སྐུ་ཕྲེང་རིམ་བྱོན་ནང་ལོགས་ནས་ཅིག་རྩོམ་གྱི་མཛད་པ་ཆེ་ཤོས་འདྲ་པོ་དེ་རྒྱལ་དབང་མི་བསྐྱོད་རྡོ་རྗེ་ཆགས་བསྡད་ཡོད་ས་རེད། ད་ཁོང་གི་རྩོམ་དེ་ཚོ་ཡིན་ན་ཡང་ཐར་པ་དོན་གཉེར་དེ་ཚོའི་གི་ག་རེ་མཇལ་བའི་སྐབས་ལ་ཡ། ཅིག་ཐར་པ་དོན་གཉེར་དེ་ཚོ་མཇལ་བའི་སྐབས་ཡིན་ན་ཡང་འདྲ། འཆད་ཉན་བྱེད་པའི་སྐབས་ལ་ཡིན་ན་ཡང་ག་རེ་བྱེད་པའི་སྐབས་ལ་ཡིན་ན་ཡང་རྟོགས་ལས་སླ་པོ་ཡོད་པ། ལག་ལེན་གོ་གསལ་བ། ཉམས་ལེན་གྱི་བོགས་ཐོན་པ། བློ་གྲོས་ཀྱི་སྐྱེད་ཆེ་བ། ཚིག་གསལ་ལ་དོན་རྒྱས་པ། གནད་ཟབ་ལ་གོ་སླ་བ། ཨ་ནི་བརྗོད་པ་བདེ་ལ་མཐུན་ཆེ་བ། དགག་བཞག་སྤོང་གསུམ་གྱི་རིགས་པ་ཕྲ་བ། ད་དེ་འདྲས་ཀྱི་པའི་ཁྱད་ཆོས་ཡོད་བསྡད་པ། ད་དེ་འདྲས་རེད། དཔེར་ན་ཆ་བཞག་པ་ཡིན་ན། དཔེར་ན་དགུང་ལོ་22་ཀྱི་སྐབས་ལ་ཡང་འདུལ་བ་མདོ་རྩ་བའི་གི་ཚིག་འགྲེལ་མཛད། ད་དེ་ནས་དགུང་ལོ་23་གྱི་སྐབས་ལ་ཡང་ཕར་ཕྱིན་གྱི་ཊཱི་ཀ་མཛད། དགུང་ལོ་24འི་སྐབས་ལ་ཡང་སྒྲ་ཀ་ལཱ་པའི་གི་ཊིཀ་ཆེན་བརྩམས། དགུང་ལོ་26་གི་སྐབས་ལ་ཡང་འདུལ་བ་མདོ་རྩ་བའི་གི་རྒྱ་ཆེར་འགྲེལ་པ་མཛད། དེ་ནས་དགུང་ལོ་27་གྱི་སྐབས་ལ་ཡང་མངོན་པ་མཛོད་ཀྱི་ཊིཀ་ཆེན་མཛད། ད་ག་ནང་བཞིན་གྱི་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་གི་དགོངས་འགྲེལ། ད་ལྟ་དེ་སྙིང་པོ་གསང་དོན་ཟེར། ད་དེ་འདྲ་དེ་ལ་སོགས་པའི་གི་ད་གང་ལྟར་ཕྱག་དཔེ་མང་པོ་ཅིག་མཛད་ཡོད་རེད་པ། དེ་སྙིང་པོ་གསང་དོན་དེ་སྔོན་མ་ང་ཚོ་བོད་ནས་མ་རག་རེད། བོད་ནས་མི་བསྐྱོད་རྡོ་རྗེ་བཀའ་འབུམ་པར་རྒྱག་དུས་མ་རག་རེད། ཕྱིས་སུ་ང་འདི་ཨ་རི་དུ་བ་ཡོད་དུས་ས་ནས་སྙིང་པོ་གསང་དོན་གྱི་ཕྱག་དཔེ་འདི་ཅིག་རག་བྱས། རྗེས་ལ་ཡང་ང་ཚོས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ལ་ཅིག་ཕུལ་བྱས། ད་ང་ཚོས་ཁྲ་འགུའི་བ་སྦྱར་བ་འདི་ཡང་ནས་པར་བཏང་བསྐྱོན་གནང་ཡོད་རེད། དེ་ཡང་རྒྱལ་བ་མི་བསྐྱོད་རྡོ་རྗེ་ཁོ་རང་གི་ད་རྩ་བའི་བླ་མ་དེ་འདན་མ་གྲུབ་ཆེན་འམ་སངས་རྒྱས་མཉན་པ་རེད། སངས་རྒྱས་མཉན་པས་ཀྱི་སྔོན་མ་ག་རེ་གསུངས་ཡོད་རེད་ཟེར་ན། དགུང་ལོ་27་ལ་མ་ཕེབས་ཀྱི་བར་དུ་གསང་སྔགས་བླ་མེད་ཀྱི་ཨ་ནི་ཁྲིད་གཞན་ལ་མ་སྟོན་བྱས་བྱས་དེ་འདྲས་ཀྱི་བཀའ་གནང་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ད་དགུང་ལོ་19འི་སྐབས་ལ་ཡ། ཁོང་ལ་ལྷག་པའི་ལྷ་དང་གྲུབ་ཆེན་མང་པོ་ཅིག་གིས་དག་སྣང་རབ་བྱུང་བྱས་ནས་རེ་ཞིག་ལ་ཇོ་བོ་རྗེ་གི་གདམས་པ་ལ་སོགས་པ་དེ་འདྲའི་གི་བཀའ་གདམས་པའི་གི་གདམས་པ་གཙོ་བོ་གནང་། མ་འོངས་པ་ལ་ཡ་ཨ་ནི་ཐུན་མོང་མ་ཡིན་པའི་གི་བརྒྱུད་པའི་གདམས་ངག་སྟོན་དགོས་རེད་ཅེས་དེ་འདྲའི་གི་ད་ལུང་བསྟན་གནང་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རང་གི་རྩ་བའི་བླ་མའི་གི་མ་བཀའ་རྒྱ་ཡང་ཡོད་པ་བྱས། ད་ག་ནང་བཞིན་གྱི་ ལྷ་དང་བླ་མའི་ལུང་བསྟན་ཡང་ཡོད་པ་འདུག་ཡིན་པ་ཡིན་དུས་ཙང་ནས་ཨ་ནི་དགུང་ལོ་27་ནས་བཟུང་སྟེ་ཨ་ནི་གསང་སྔགས་བླ་མེད་ཀྱི་དབང་གནང་རེད། ཁྲིད་བཏབ་པ་རེད། འོ་དེ་འདྲས་ཀྱི་ག་རེ་ཞུ་མ་གསང་སྔགས་བླ་མེད་ཀྱི་ཆོས་སྐོར་མ་ཞལ་ནས་སྟོན་ཡག་དེ་དགུང་ལོ་27་ནས་བྱས་ནས་གཞི་ནས་བྱུང་བའི་བཟོ་འདྲ་ཅིག་དེ་འདྲ་ཅིག་ཡིན་པ་འདྲ། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་གསོལ་བ་ཁྱེད་རང་ཚོས་ང་ལ་གསོལ་བ་བཏབ་ན་གསོལ་བ་འདི་ལྟར་ཐོབ་བྱས་བྱས་ཡེ་ཤེས་མཁའ་འགྲོའི་གི་ལུང་བསྟན་པ་ནང་བཞིན་བྱས་བྱས་ད་ལྟ་ང་རང་ཚོ་ཐུན་བཞི་བླ་མའི་རྣལ་འབྱོར་དུ་གྲགས་པ་དེ་ཡང་གཙོ་བོ་ད་ཅིག་དག་སྣང་གི་ཆོས་སྐོར་འདྲ་པོ་ཅིག་དེ་འདྲ་ཅིག་ཡིན་ས་རེད། ད་དེ་ནས་བཟུང་བྱས་ནས་ཨ་ནི་གསང་སྔགས་བླ་མེད་ཀྱི་ཁྲིད་ཀྱི་རྣམ་གྲངས་མང་པོ་ཅིག་ཐུགས་རྩོམ་མཛད། ད་ག་ནང་བཞིན་ནམ་རྒྱུན་དབང་དང་བྱིན་རླབས་གནང་པའི་སྐབས་ལ་ཡིན་ན་ཡང་མི་བསྐྱོད་རྡོ་རྗེ་གི་ཐུགས་དགོངས་གཏད་པ་ཙམ་གྱིས་ཐུགས་དགོངས་གང་ལ་གཏད་པ་ཡིན་ན་ཡང་ཨ་ནི་དེ་ལ་ཡང་ཅིག་བྱིན་རླབས་དང་ཡེ་ཤེས་དངོས་སུ་ཕེབས་པ། ད་ག་ནང་བཞིན་ཅིག་ཐ་མལ་གྱི་སྣང་ཞེན་དག་ནས་ཅིག་དག་སྣང་ཁོར་ཡུག་ཏུ་འགྲོ་ཡག་འདྲ་པོ་དང་། ད་ག་ནང་བཞིན་བདག་པས་གཞན་གཅེས་ཀྱི་བསམ་པ་སྐྱེས་པ་འདྲ་པོ་དེ་འདྲས་ཀྱི་སློབ་མ་དེ་འདྲ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཅིག་སྒོམ་བྱུང་གི་ཤེས་རབ་སྐྱེས་ནས་རྟོགས་པ་ནང་ནས་ཤར་བ་དེ་འདྲས་ཀྱི་སློབ་མ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་རེད། ད་ག་ནང་བཞིན་གྱི་སྒོ་སོ་སོ་ཐར་པ་ནས་བཟུང་བྱས་ནས་སྔགས་བླ་མེད་ཀྱི་བར་གྱི་སྡོམ་པ་ཚུལ་བཞིན་དུ་སྲུང་མཁན་གྱི་དེ་འདྲས་ཀྱི་སློབ་མ་ཡིན་ན་ཡང་མང་པོ་ཞེ་དྲག་བྱུང་ཡོད་རེད། ཐ་ན་ཅིག་རྩ་བ་བཞི་ལྷག་མ་དང་བཅས་པ་བའི་སྲོག་དང་བསྡོས་ནས་སྲུང་མཁན་གྱི་སློབ་མ་ཡིན་ན་ཡང་མང་པོ་བྱུང་། ལྷག་པར་དུ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཁྱད་ཆོས་གཅིག་ག་རེ་ཟེར་ན། ཁོང་གི་སློབ་མ་ཕལ་ཆེ་བ་དེ་མ་དག་པའི་དངོས་པོ་བརྒྱད་མི་འཆང་བ་ཟེར་ཏེ། ཤ་དང་ཆང་། ཤ་མི་ཟ་བ། ཆང་མི་འཐུང་བ། ཨ་ནི་ཅིག་མཚོན་ཆ་ལག་པ་ལ་མཚོན་ཆ་མི་འཁུར་བ། ཨ་ནི་ཅིག་རྟ་མི་ཞོན་པ། རྟ་དང་ཅིག་གླང་ལ་སོགས་པ་དེ་འདྲའི་གི་པའི་རྐང་བཞི་ལ་མི་ཞོན་པ། ད་ག་ནང་བཞིན་གྱི་ད་གིན་ཞུས་པ་ནང་བཞིན་གྱི་མདོག་དཀར་གྱི་བརྟུལ་ཞུགས་འཛིན་པ་ཟེར་ཏེ། ཤ་མི་ཟ། ཤ་མ་མཆོད་པ་བྱས་བྱས་དེ་འདྲའི་གི་ཨ་ནི་ད་དཀར་ཟས་ཀྱི་རྐྱང་རྐྱང་ལ་ཡང་སྤྱོད་མཁན་དེ་འདྲའི་གི་ད་སློབ་མ་ཡིན་ན་མང་པོ་ཞེ་དྲག་བྱུང་ཡོད་པ་རེད། ད་དེ་སྐབས་དེ་དུས་བོད་ཀྱི་སྤྱི་ཚོགས་ཀྱི་གནས་བབ་ལ་བསྟུན་པ་ཡིན་ན་དེ་དཀའ་ལས་ཁག་པོ་ཞེ་པོ་རེད་བ། ཡིན་ན་ད་དེ་འདྲ་མང་པོ་ཞེ་དྲག་བྱུང་ཤག་ད་ག་ནང་བཞིན་གྱི་ཞོ་གང་ལས་ལྷག་པའི་གི་ཅིག་རིན་ཐང་ཞོ་གང་ལས་ལྷག་པའི་གི་དངོས་པོ་མི་འཛིན་པ་དང་། ད་ག་ནང་བཞིན་རྟག་ཏུ་ཙོག་པུའི་རྣལ་འབྱོར་ལ་བརྩོན་པ་ཟེར་དུས་ཙང་ང་ཚོ་ལོ་གསུམ་ཕྱོགས་གསུམ་མཚམས་ལ་བསྡད་པའི་སྐབས་ལ་ཡ་སྐེ་རགས་མ་གྲོལ་བ་བྱས་བྱས་པ། ཉལ་བའི་སྐབས་ལ་ཡ་ནམ་རྒྱུན་མི་ཉལ་ཉལ་བྱས་བྱས་མ་ཉལ་བ་བྱས་བྱས་ཙོག་པུ་ཙོག་ཙོག་བྱས་བྱས་བསྡད་ཅིང་ཉལ་ཡ་ཤོར་བ། འོ་དེ་འདྲས་ཀྱི་ཙོག་པུའི་རྣལ་འབྱོར་ལ་ཡ་པའི་དུས་རྟག་ཏུ་བརྩོན་བསྡད་མཁན། ད་ག་ནང་བཞིན་གྱི་ཅིག་ནམ་རྒྱུན་ཡང་སྨྲ་བཅད་བྱས་ནས་སྐད་ཆ་མ་བཤད་པ་བྱས་བྱས་ཨ་ནི་ཉམས་ལེན་ལ་དེ་འདྲ་བརྩོན་བསྡད་མཁན། ད་ག་ནང་བཞིན་གྱི་ད་ཅིག་དག་སྣང་ཡོད་མཁན། ད་ག་ནང་བཞིན་གྱི་ཅིག་གཞན་ལ་ཡང་མགོ་སྐོར་མི་གཏོང་མཁན། ད་ག་ནང་བཞིན་གྱི་སྦྱིན་བདག་དང་སྡིག་གྲོགས་ཀྱི་ངོར་མི་ལྟ་བ། བླ་མ་དང་གྲོགས་ཚངས་པ་མཚུངས་པར་སྤྱོད་པའི་ངོར་ལྟ་བ། ད་དེ་འདྲ་ལ་སོགས་པའི་ད་གང་ལྟར་ཅིག་བཀའ་བརྒྱུད་གོང་མའི་གི་རྣམ་ཐར་སྐྱོང་མཁན་གྱི་སློབ་མ་མང་པོ་ཞེ་པོ་ཅིག་བྱུང་ཡོད་པ་རེད། དེ་ཡང་དེ་དག་ཐམས་ཅད་ཀྱང་མི་བསྐྱོད་རྡོ་རྗེ་ཁོ་རང་གི་ག་རེ་ཞུ་བས་ཁོ་རང་ལ་ཡང་ད་འཆད་རྩོད་རྩོམ་གསུམ་གྱི་རྣམ་ཐར་དེ་འདྲས་ཅིག་མངའ་བ་ཡིན་དུས་ཙང་དེའི་གི་རྒྱུ་མཚན་ལ་བརྟེན་ནས་སློབ་མ་དེ་ཚོ་ཡིན་ན་ཡང་ཅིག་རང་རྒྱུད་ཐུལ་ནུས་པ་རེད་བ། རང་རྒྱུད་ཐུལ་ཞིང་གཞན་རྒྱུད་འདུལ་ནུས་པ་ད་དེ་འདྲས་ཅིག་བྱུང་ཡིན་པ་རེད། དེ་འདྲས་གསུངས་ཤག་ད་ཕལ་ཆེར་དེ་རིང་ད་ཙམ་ལ་ཡང་མཚམས་བཞག་ན་ཕལ་ཆེར་འགྲིག་གི་མེད་འགྲོ་བསམ་དྲན་གྱི་འདུག་ད་ད་རེས་དེ་ག་རེ་ཟ། ང་ཚོས་དཔྱིད་ཆོས་དེ་འགོ་བཙུགས་ཡ་དེ་ལ་ཡང་དུས་ཚོད་གལ་ཆེན་རུ་འགོར་སོང་། ངས་ད་གིན་གོང་དུ་ཞུས་པ་ནང་བཞིན་ཁ་སང་དང་པོ་བྱས་པ་ཡིན་ན། ཏ་རིག་14་ནས་འགོ་བཙུགས་ཡ་རུ་རེད། དེ་ཡིན་ནའི་ད་གཡོལ་ཐབས་མེད་པ་སོང་བ་རེད། ད་གཡོལ་ཐབས་མེད་པའི་གི་ད་ལས་དོན་རུ་ཁ་ཤས་བྱུང་། ད་ནི་ཚོགས་འདུ་སོང་བ་རེད། ད་ཅིག་མི་གལ་ཆེན་པོ་དེ་འདྲས་ཐུག་དགོས་ཨ་རུ། དེ་འདྲས་ཚོགས་འདུ་རུ་དེ་འདྲས་ཁ་ཤས་བྱུང་བ་རེད། དེ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་མ་བྱེད་དེ་མ་བྱེད་ཀ་མེད་རུ་འདུག་བྱུང་ཡིན་པ་རེད། ད་ཡིན་ནའི་ད་དེ་རིང་ནས་བཟུང་སྟེ་མར་འགོ་བཙུགས་བྱས་ཨ་ནི་རིམ་པས་བཞིན་དུ་ཁ་སང་རེ་བ་བྱས་པ་ནང་བཞིན་ད་རེས་ཀྱི་ དཔྱིད་ཆོས་འདིའི་སྐབས་ལ་ཡང་རྒྱལ་དབང་མི་བསྐྱོད་རྡོ་རྗེ་གི་རྣམ་ཐར་དེ་ཆ་ཚང་ཅིག་འགྲོ་ཐུབ་ཡག་རུ་ཅིག་དེ་འདྲས་ཀྱི་ད་རེ་བ་རུ་ཅིག་བརྒྱབ་བསྡད་ཡོད། ད་ཡིན་ནའི་རེ་བ་དོན་འཁྱོལ་ཡོང་མིན་ཟེར་ཡག་དེ་བཤད་ཚོད་ཐིག་ཡག་དཀའ་ལས་ཁག་པོ་ཅིག་རེད་འདུག་བ། དེ་འདྲས་རེད་ཤག་ལགས་སོ། ད་དེ་རིང་ཕལ་ཆེར་དེ་ག་ཙམ་མཚམས་བཞག་ན་འགྲིག་གི་མེད་འགྲོ་བསམ་དྲན།